ང་ཚོ་དང་པོ་དེ་ར། དང་པོ་དེ་ད་ང་ཚོ་ཁ་ས་གལ་སྲིད་ངན་འགྲོ་སྐྱེས་ན་ཨ་ནི་དགེ་བ་སྒྲུབ་པའི་སྐབས་མེད་པ་འོ་འདི་གསུང་གི་འདུག་ཨ་ནི་གལ་སྲིད་ང་ཚོ་ཡི་ད་དེ་ཁ་ས་སྡིག་པ་མང་པོ་བསགས་ར། ཨ་ནི་དེ་འདྲས་བསགས་ན་ཨ་དེ་ལ་ཏིས་དེ་བྱེད་འོ་ད་འདི་ད་ཏིས་སྐད་ཤིག་གོང་ད་འདི་ན་གཅིག་བྲིས་ཡོད་བསམ། ད་ང་ཚོ་དང་པོ་ཉིད་ལ་ཨེ་འདྲས་ང་ཚོ་གི་སྤྱོད་པ་བྱེད་ཡོད་ར། ད་ད་ལྟ་ག་རེ་ཡིན་ནའི་ད་ང་ཚོ་གི་སྤྱོད་པ་དེ་ག་དུས་ཡིན་ནའི་སྡིག་པ་ར་བསགས་བསྡད་ར། ངས་ནི་ཁོ་ར་ད་ད་ལྟ་ང་ཚོ་སྡིག་པ་བསགས་བསྡད་ཡོད་ར། ད་སྡིག་པ་འགའ་ཤས་ང་ཚོ་ཧ་གོ་ནས་སྡིག་པ་བསགས་ཡོད་རེད། འགའ་ཤས་ཧ་མ་གོ་ནས་སྡིག་པ་དཔེ་མང་པོ་བསགས་ཡོད་ར། འདི་སྡིག་པ་འདི་གི་ད་མི་ལུས་འདི་ད་ལྟ་མི་ལུས་རིན་པོ་ཆེ་ད་ལྟ་ཐོབ་རྒྱུ་འདི་མིན་པ། ཨ་ནི་ང་ཚོ་ཡི་འདི་སྔོན་གྱི་ང་ཚོ་ཡི་ད་ཚེ་སྔོན་མ་ད་ལྟ་གི་ཚེ་དེ་ལ་གཅིག་ཨ་ནི་སྔོན་མ་གི་ཚེ་འདི་ཚོ་ཚང་མ་ལ་སྡིག་པ་བསགས་བསྡད་ཡོད་ར། ཨ་ནི་འོ་འདི་གི་ད་གལ་སྲིད་ང་ཚོ་སྡིག་པ་བསགས་བསྡད་བསྡད་ན་ར། ཨ་ནི་ང་ཚོ་གི་ད་རྗེས་མ་དེ་ལ་དུས་ཕྱི་མ་ལ་གི་ར། ད་རྗེས་མ་དེ་ལ་དུས་ཕྱི་མ་མ་འོངས་པ་ལ་ཨ་ནི་ང་ཚོ་གི་ད་མི་ལུས་ཐོབ་པའི་དེ་དཔེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད་ར། ཨ་ནི་གལ་སྲིད་ང་ཚོ་ཁ་ས་མི་ལུས་འདི་ཨ་ནི་ཡག་ད་མི་ལུས་གལ་སྲིད་མི་ལུས་མ་ལེན་ན་ཨ་ནི་མི་ལུས་ཡིན་ནའི་རེད། ད་དགེ་བའི་ཆ་ལ་ཡག་པོ་ཕྱིན་བྱེད་མ་ཐུབ་ན་ཨ་ནི་གང་ལྟར་མ་ལྟར་ཨ་ནི་ངན་སོང་ལ་སྐྱེ་འདི་ཐག་ཆོད་འགྲོ་ཆ་རེད་ར། ཨ་ནི་གལ་སྲིད་ངན་སོང་ལ་སྐྱེ་ན་ཨ་ནི་ག་ལ་ད་ང་ཚོ་གི་ད་དགེ་བ་བསགས་ཡ་གི་གོ་སྐབས་འགྲོ་ཞིག་ཡོད་ར། འོ་འདི་བད་ཁོ་ར་ད་དཔེ་ཆུང་ཆུང་ཆགས་ཀྱི་འདུག་ཨ་ནི་དགེ་བ་བསགས་ཡ་ཨ་ནི་གོ་སྐབས་ད་མེད་པ་འགྲོ་ཆགས་ཀྱི་ཡོད་རེད་ར། ཨ་ནི་འོ་འདི་ལས་ཨ་ནི་ང་ཚོ་ག་ལ་ཡོད་ལབ་ན་ཨ་ནི་དལ་འབྱོར་རྙེད་དཀའ་བ། འདི་ལ་དུས་ཙམ་པ་ཨ་ནི་མི་དང་ལྷ་མ་ཡིན་དེ་འདྲས་ཀྱི་སྐྱེ་བ་སྐྱེ་ལ་ཨ་ནི་གོ་སྐབས་དཔེ་ཉུང་ཉུང་ཆགས་ཡོད་རེད་ར། ཨ་ནི་གཉིས་པ་དེ་ལ་འདི་སྐོར་ཞིག་དང་དལ་འབྱོར་ཐོབ་པའི་ཚེ་མ་ཚེ་བབས་པས་ན་ཨ་ནི་ངན་འགྲོར་བླང་དོར་མ་རྨོངས་པར་འགྱུར་བ་ལབ་ཡ་དེའི་སྐོར་ལ་ཨ་ནི་ག་རེ་གསུངས་ལབ་ན། ཨ་ནི་གལ་སྲིད་ང་ཚོ་དལ་འབྱོར་ཐོབ་པའི་སྐབས་ང་ཚོ་ད་དགེ་བ་བསགས་མ་ཐུབ་ན་ད་ཧ་ད་གོ་སྐབས་དཔེ་མང་པོ་ཡོད་རེད། ད་ཧ་ད་ང་ཚོ་དལ་འབྱོར་མི་ལུས་ཡག་པོ་ཅིག་ཐོབ་དུས་ཙམ་པ་ཨ་ནི་འོང་དུས་ཙམ་པ་ང་ཚོ་དགེ་བ་དེ་གལ་སྲིད་མ་བསགས་ཨ་ནི་གོ་སྐབས་དེ་ཡག་པོ་ཅིག་ནི་ལེན་མ་ཐུབ། ད་ང་ཚོ་ག་ལབ་ན་སྐལ་བ་བཟང་པོ་ད་ལྟ་དེ་སྐལ་བ་བཟང་པོ་དཔེ་ར་ད་ང་ཚོ་མི་ལུས་ལེན་ཡོད་ར། ཨ་ནི་འོང་དེ་ལ་གལ་སྲིད་དགེ་བ་མ་བསྒྲུབས་ནི་གོ་སྐབས་དེ་ཡག་པོ་ཅིག་ནི་མ་ཟིན་ན། ཨ་ནི་གལ་སྲིད་ང་ཚོ་ངན་འགྲོ་ལ་མ་ཅིག་སྐྱེས་ཚར་ན་ཨ་ནི་དེ་ནས་དགེ་བ་སྒྲུབ་ཡས་འདི་གོ་སྐབས་ད་དཔེ་ཉུང་ཉུང་ཆགས་ཡོད་རེད་ཟེར། ཨ་ནི་འོན་ཕྱིན་ནི་ང་ཚོ་ག་རེ་ལབ་ཀྱི་འདུག་ལབ་ན་ཨ་ནི་ད་ལྟའི་མི་ལུས་རིན་པོ་ཆེ་ཅིག་ཡོད་ར། འོན་ཏེ་ཐོབ་པའི་སྐབས་ལ་ཨ་ནི་དགེ་བ་ད་ཆོས་བྱེད་ཀྱི་ག་རེ་ཡིན་ནའི་དཔེ་ཁོ་ར་ད་ང་ཚོ་གི་རིག་པ་བསྒྲིམས་ནས་ཨ་ནི་ཆོས་སྦྱང་ཡས་ཡིན་ནའི་རེད། ཨ་ནི་གོ་སྐབས་ཟིན་མེད་དེ་ཨ་ནི་དཔེ་གལ་ཆེན་པོ་འདི་ག་རེ་ཟ་འོ་འདི་བསྟན་གྱི་འདུག་ཨ། འོ་འདི་འདྲ་ལབ་ཀྱི་འདུག་ར། ཨ་ནི་འདི་ནས་རེད། གཅིག་ནི་ག་རེ་ཟ་ངན་འགྲོ་ལས་ཤིན་ཏུ་ཐར་བ་དཀའ་བ་ལ་ནི་ད་ད་ལྟ་འདི་ནང་ལ་གསུམ་པ་འདི་ནང་ལ་ཡི་ད། ཨ་ནི་གསུམ་པ་དེ་ལ་གལ་སྲིད་ང་ཚོ་དགེ་བ་ད་ང་ཚོ་དགེ་བ་མ་བསགས་པ་བྱས་ར། ཨ་ནི་སྡིག་པ་ར་སྡིག་པ་བསགས་བསྡད་ར། སྡིག་པ་ག་ལ་སྡིག་པ་དེ་འདྲ་ཅིག་བསགས་བསྡད་ཡོད་ན་ར། ཨ་ནི་ང་ཚོ་བད་ཁོ་ར་ངན་སོང་ལ་ལྷུང་ནས་ཨ་ནི་བད་ཁོ་ར་ཨེ་འདྲ་འགྲོ་ཆགས་ད། ད་ག་ལ་ར་ང་ཚོ་གི་ད་དལ་འབྱོར་ནང་ལ་འགྲོ་ཡ་ད་ཕར་བཞག་ར། སྔོན་ལ་ཡིན་ནའི་ལས་སྔོན་ལ་དགྲ་དེ་ཨ་ནི་ཅིག་ཐོས་ཐུབ་ཡ་དེ་ཨ་ནི་དཔེ་དཀའ་ལས་ཁག་པོ་རེད་ཟེར་ར། ཨ་ནི་ཨེ་འདྲ་ལབ་དུས་ཙམ་པ་ཨ་ནི་བད་ཁོ་ར་ང་ཚོ་གི་དལ་འབྱོར་ཐོབ་པ་དེ་ཤིན་ཏུ་དཀའ་ལས་ཁག་པོ་རེད་ཟེར་ར། ཡ་ཨ་ནི་དལ་འབྱོར་ཐོབ་ཡས་དེ་དཀའ་ལས་ཁག་པོ་དཔེ་རེད་ཡིན་ལབ་དུས་ཙམ་པ་ད་ཡིན་པ་དེ་ཏིས་ཧ་གོ་དགོས་རེད་ཟེར་ར། ཨ་ནི་ཡིན་པ་ཧ་གོ་ཡ་ཆེད་དུ་ཨ་ནི་ང་ཚོ་གི་ཧན་དུ་ད་ཧན་ད་གི་ཁ་ལོག་ད་ཧན་ད་ང་ཚོ་གི་ད་ད་ལྟ་ང་ཚོ་མི་ལུས་རིན་པོ་ཆེ་ཐོབ་བསྡད་དེ་ཨ་ནི་མི་ལུས་རིན་པོ་ཆེ་ག་འདྲས་ཐོབ་འདུག་ལབ་ཡ་བརྗོད་ར། ད་འོན་ཏེ་གོ་སྐབས་ཟིན། ཨ་ནི་འོན་ཏེ་ལ་ང་ཚོ་གི་ག་དུས་ནས་བེད་ད་འབད་བརྩོན་བྱེད་དེ་གལ་ཆེན་པོ་དཔེ་མཐོང་གི་འདུག་ར། འོན་ཏེ་འགྲོ་ཞིག་ལབ་ཀྱི་འདུག་ར། ཨ་ནི་ང་ནི་ད་ང་རང་ཨེ་འདྲས་འགྲོ་ག་རེ་བསམ་གྱི་འདུག་ལབ་ན་ད་ག་དུས་ནས་སྔོན་མ་ཡིན་ན་ད་དལ་འབྱོར་མི་ལུས་དེ་རྩ་ཆེན་པོ་རེད། རྩ་ཆེན་པོ་རེད་རེད་ལབ་པ་ར། ད་ཡིན་ནའི་ལས་ང་རང་གི་ཕ་ག་རེ་ད་སོ་སོ་ཡི་སྒོམ་མེད་འགྲོ་ཅིག་ཨེ་འདྲས་སྒོམ་མ་ན་ག་ཅི་ནི་དཀའ་ལས་ཁག་པོ་རེད། ད་ག་ཅི་ནི་ཨེ་འདྲས་དཀའ་ལས་ཁག་པོ་རེད་ལབ་དེ་ཏིས་མགོ་ཚོས་ཀྱི་མ་ར། ད་ད་ལྟ་ཨེ་འདྲས་བསླབ་བྱ་ལེན་ཨེ་འདྲས་བྱེད་དུས་ཙམ་པ་ཨ་ནི་ག་འདྲས་སྒོམ་དགོས་རེད་ལ་ཨེ་འདྲས་འགྲོ་ཅིག་བསམ་བློ་འགྲོ་བཏང་དུས་ཙམ་པ་ཨ་ནི་ང་ཚོ་ཡིན་ནའི་ད་ཉི་མ་ཉི་མ་ལ་དེ་བས་ཁོ་ར་ང་ཚོ་གི་ད་ཚུལ་ཁྲིམས་འདི་ཚོ་སྲུང་ཡས་འདི་ཚོ་སྲུང་ཡས་འདི་ཚོ་ད་མི་ཚང་མ་གི་སྲུང་ཐུབ་ར་འོང་འདི་ཚོ་སྲུང་ཡས་བྱེད་ར། ཨ་ནི་ག་དུས་ཡིན་ནའི་ང་ཚོ་ཨེ་འདྲ་བསམ་བློ་བཏང་དུས་ཙམ་པ་ཞོགས་ཀས་ཡར་ལངས་པ་ནས་ཁོ་ར་ཨོ་ཁེ་ད་ཡུ་ནོ་ང་འགྲོ་ད་ང་དང་མི་ཚང་མ་སྙིང་རྗེ་ཁ་ར་སྡུག་བསྔལ་ནང་ལ་ལྷུང་བ་ད་ཨ་ནི་ང་ཚང་མ་བདེ་བ་འདོད་དགོས་རེད་ཟེར་ར་ཡ། ཨ་ནི་བདེ་བ་འདོད་དུས་ཙམ་པ་ད་ང་ཡི་ཨ་ནི་ང་ཚོ་ང་དང་ང་འདྲ་བ་ཨེ་འདྲ་འགྲོ་རེད་ལབ་དུས་ཙམ་པ་ཨ་ནི་ང་ཚོ་ག་དུས་ཡིན་ནའི་ལས་ཀ་ལ་གཅིག་འགྲོ་ནས་ལས་སྙིང་རྗེ་ད་མི་གཅིག་ལ་དཀའ་ངལ་འགྲོ་བྱུང་ན་ཨ་ནི་དཀའ་ངལ་དེ་ཨ་ལས་སྙིང་རྗེ་དེ་ཨེ་འདྲ་དཀའ་ངལ་ནང་ལ་ལྷུང་འགྲོ། ཨ་ནི་ང་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད་ལབ་དུས་ཙམ་པ་ཏིས་བསམ་བློ་བཏང་ཕྱོགས་དང་ཏིས་ཏིས་ཕན་ཐོགས་ངེས་འགྲོ་བྱེད་འདུག་ར། ཨ་ནི་འོང་དེ་དུས་ཙམ་པ་ཨ་ནི་ག་ལབ་ར་ད་ང་ཚོ་གི་དལ་འབྱོར་མི་ལུས་དེ་ཨོ་ད་ངེད་ཀྱིས་ད་རོགས་པ་འགྲོ་མ་བྱེད་ན་ད་འགྲིག་གི་མི་འདུག་ཨ། སྙིང་རྗེ་ད་ཁོང་ཚོ་ཡི་ལྷུང་བསྡད་ར། ཨ་ནི་ང་ཚོ་ལ་ད་གོ་སྐབས་འདི་རག་ནས་ཨ་ནི་ད་ང་ཚོ་ཕ་གི་ལ་རོགས་པ་བྱེད་འོ་འདུག་འགྲོ་གཅིག་ཡོད་ར། དུས་རྒྱུན་གྱི་བསམ་བློ་བཏང་ཡ་ལ་འདི་དཔེ་ཕན་གྱི་འདུག་ར། འོང་དེ་འདྲ་འགྲོ་རེད་ཤི་ད་ཡོང་རྒྱུ་འོང་དེ་ཀ་མི་ལུས་རིན་པོ་ཆེ་འདི་རྩ་ཆེན་པོ་ཧ་གོ་ནས་ཨ་ནི་ང་ཚོ་གི་ལག་ལེན་བཏང་ཡ་འགྲོ་ཅིག་ཨེ་འདྲ་འགྲོ་ཅིག་ཡིན་ས་ར། ཨ་ནི་ད་དགེ་བཤེས་ལགས་ཀྱིས་ཁ་སང་སྒྲུང་འགྲོ་ཅིག་བཤད་ས་ཡ། ཨ་ནི་འོང་དེ་སྒྲུང་འགྲོ་དེ་ང་ཚོ་ང་ཨེ་འདྲ་འགྲོ་ན་མི་འདི་ད་ནང་ལ་ཡིན་ན་ང་དུས་རྒྱུན་མི་འདི་ད་ང་གཉིས་ང་དང་ངའི་ཧས་བྷེན་ལ་ན་ར་ང་ཡོད་ཀ་ཁ་སོ་ཡོད་ར་ཡ། ངའི་ཧས་བྷེན་ཅེ་ལང་མ་ར། མཚམས་མཚམས་ང་ཚོ་ད་ལས་ཀ་ནི་དཀའ་ལས་ཁག་ཨེ་འདྲ་འགྲོ་ཕྱིན་ནི་ནང་ལི་ར་ཡ། ད་སྐད་འགྲོ་གི་ད་ངས་གཅིག་ལས་ཀ་ད་གཅིག་འགྲིག་མི་འདུག་ལབ་ན་ཨ་ད་ད་ཚང་འདི་ཚོ་ད་ཨ་རེ་རེ་གཅིག་མང་པོ་ལ་ཤུགས་འདུག་ར། མཚམས་མཚམས་ལབ་ར་ཡ། ཁོ་ཅེ་ལང་མ་ར། ཚུ་ཁྱི་ཁོ་ཅི་ལང་མ་ར། ཡང་ཚ་ངས་འདི་འདུག་ར་ཡ། ཨ་ནི་ཤུལ་ལ་ངས་ད་ང་ཚང་སེ་ས་ད་རླུང་ཚང་བ་བསྟན་ས་ར། ཨ་ནི་ཏིས་ནི་ཁམས་ཚོ་བསྡད་དེ་ར། ཨ་ནི་ཁོས་ཨ་ནི་ད་འགྲིག་སེ་ལ་ནི་ཡག་པོ་ཕྱིན་ལབ་དུ་ར། ཨ་ནི་ཤོ་སོང་ཡོག་ད་ར་ཡ། ག་ཅི་ནི་ཀ་ད་ང་ག་ཅི་ནི་སྐད་རྒྱག་ལ་ཅོ་ར། ད་འོན་ཏེ་དེ་ཚོ་མ་ཤུ་ལ་ངོ་འགྲོ་སང་ཉན་འགྲོ་ཅིག་དུ་ར། ཨ་ལེ་ད་དེ་འདྲ་ད་སྐད་རྒྱག་མི་འདུག་ཨ་འགྲོ་ཅིག་ཡོད་ར་ཡ། ད་ཤུ་ལ་ཆོས་ཨེ་འདྲ་ལེན་འགྲོ་དེ་ཉིན་ཅེ་ཕ་ཆོས་ནི་ཁོང་ཁྲོ་ཟ་བ་ཨེ་འདྲ་ད་ཁྱེད་རེ་མི་འདུག་ཨ་ཡོད་གོམ་གི་ད་ཨ་ད་ཡིན་རྒྱུ་མི་འདུག་ད། ཞུ་ལ་མི་འདི་ཨ་ད་སྙིང་རྗེ་ཁོ་ཡིན་འདི་ཁོང་ཁྲོ་ཟ་ནི་ལས་འདི་སྒོམ་གི་ད་ལ་ནི་དགའ་བ་འགྲོ་སྐྱིད་ཀྱི་དོ། ཨ་འདི་ལ་དེ་ཚོ་ཨ་ལས་ཉི་མ་སྙིང་རྗེ་ད་ངས་ཞུ་ལ་མ་སྙིང་རྗེ་ཁོ་ཉི་མ་ཨ་ལས་སྒོམ་འདི་ཁྱེད་རང་སྒོམ་ནི་འོ་ད་མ་སྒོམ་ནོ་འདི་ཏིས་ཏིས་ངས་ལ་ཡི་ད་དེ་རྒྱུན་སྤྱོད་པ་ཡག་པོ་བྱེད་ལ་ཡི་ད་ཨ་ལས། འོ་འདི་བསམ་བློ་ཡག་ཚེ་འདི་མཚམས་མཚམས་ང་ཚོ་ཧ་གོ་མ་ད་སོ་སོ་ཁོང་ཁྲོ་ཟ་ནི་སོ་སོ་ཞུ་ཡིན་པ་འགྲོ་མི་འདི་མི་ཕལ་ཆེར་དེ་ལ་སྙིང་རྗེ་ཉམ་ཆུང་འགྲོ་བྱེད་ནི། ཏིས་ཡག་པོ་འགྲོ་ཅིག་སྒོར་ཉེ་ཡོད་ན་ཨ་ནི་ང་ཚོ་ཡི་ལ་ཤ་ཤ་འགྲོ་ཅིག་ད་ད་ང་ཚོ་ཡིན་ན་ཅིག་ནང་མི་ཡིན་ན་ད་མི་འདི་ཅིག་ལ་ལ་ཤ་ཤ་འགྲོ་འོང་དེ་འདྲ་བྱས་མི་འདུག་ཨ་འགྲོ་དྲན་གི་ད་མཚམས་མཚམས་ཨ་ལས་སྙིང་རྗེ་ཕ་ཆོས་དེ་མི་དེ་ཕ་ཆོས་དེ་སྒོམ་གི་འདུག་ཨ་ལ་ནི་འོང་དེ་འདྲ་འགྲོ་ད་ཉི་མ་ཉི་མ་ལ་ཨེ་འདྲ་འགྲོ་བསམ་བཏང་ཨེ་འགྲོ་དཔེ་གལ་ཆེན་པོ་འགྲོ་ཅིག་མཐོང་གི་འདུག་ར། ཨ་ནི་ང་ཚོ་མི་ལུས་དེ་དངོས་གནས་ཐོབ་ཡས་དེ་དཔེ་དཀའ་ལས་ཁག་པོ་འགྲོ་ད་ད་ལྟ་འདི་ན་ལ། ད་ག་ལབ་རེད། ཨེག་ཛམ་པལ་འགྲོ་ཅིག་ལབ་ན་ཨ་ནི་ཨེ་འདྲ་ལབ་ད་ག་ས་ད་རུས་པའི་མིག་ལོང་བ་ཅིག་ཨ་ནི་ལོ་ད་རྒྱ་མཚོ་ཆེན་པོ་ཅིག་ནང་ལོགས་ལ་ཨ་ནི་རུས་པའི་ཅིག་ཨ་ནི་རུས་པའི་མིག་ལོང་བ་ཅིག་མི་ཡུལ་རྒྱ་མཚོ་ཆེན་པོ་དེ་ནང་ལ་ལྷུང་བསྡད་རེད་ཟེར། ཨ་ནི་འོན་ཏེ་སྒང་ལ་གཉའ་ཤིང་གི་ལ་གཉའ་ཤིང་ཅིག་ཨ་ནི་འོན་ཏེ་ལ་ཁུང་ཅིག་ཡོད་རྒྱུ་ཅིག་དེ་དེ་རེད། ཨ་ནི་འོན་ཏེ་ད་བེད་ཁོ་ར་མི་ཚེ་ད་འོན་ཏེ་རུས་པའི་དེ་ད་ལོ་ཐེངས་མ་ལོ་100་ཨ་ནི་ཐེངས་མ་གཅིག་ལ་མིག་ལོང་བ་དེ་ཡར་ཡོང་དུས་ཙམ་པ་ཨ་ནི་འོན་ཏེ་ནང་ལོགས་ལ་ཚུད་ཡས་ལ་ཡ་དེ་ཚོ། ད་འོན་ཏེ་ཚོ་ད་ཨེ་འདྲ་སྣང་ན་ད་མི་སྲིད་པ་འགྲོ་ར། ད་དེ་འདྲའི་རྒྱ་མཚོ་ཆེན་པོ་ལ་ད་ཡོད་ཆེན་པོ་ར། ཨ་ནི་ཨེ་འདྲ་ལབ་དུས་ཙམ་པ་འདི་གམ་གྱི་ད་མི་ལུས་འདི་རྩ་ཆེན་པོ་རེད་ཟེར་ར་ཡ། ཨ་ནི་འོན་ཏེ་དུས་ཙམ་པ་ང་ཚོ་དངོས་གནས་ཁོ་ར་སོ་སོ་དགའ་བ་སྐྱེས་ནི་ར། ཨ་ནི་མི་ལུས་འདི་ལ་ད་ང་ཚོ་ག་དུས་ནས་ཉི་མ་ཉི་མ་ལ་མི་འདི་ཉི་མ་ཉི་མ་ལ་བཞག་ནི་ད་དངོས་སུ་དཔེ་གལ་ཆེན་པོ་ང་ཚོ་མི་ལུས་དེ་འདྲའི་འགྲོ་ལེན་བཞག་ད་ཨེ་འདྲ་ཡིན་ན་ར་ད་ང་ཚོ་འདི་ད་སོ་སོ་གུ་ཅོ་འགྲོ་བཏང་ནི་ཡག་པོ་བྱེད་ནི་མ་བྱིན་ད་ཨ་ནི་ཅེ་འགྲིག་མ་སུ་ཨེ་འདྲ་འགྲོ་བསམ་ཡས་འདི། འོན་ཏེ་ཚོ་དཔེ་གལ་ཆེན་པོ་འགྲོ་ཞིག་མཐོང་གི་འདུག་ཨ་ནི་ང་ཚོ་འོན་ཏེ་དགེ་བ་ལ་ཨ་ནི་ག་དུས་ནས་འོན་ཏེ་ལ་ག་ལ་བར་ང་ཚོ་ག་ཚོད་འབད་བརྩོན་བྱེད་ག་ཚོད་འབད་བརྩོན་ཐུབ་ཐུབ་བྱེད་དགོས་རེད་འགྲོ་ཨེ་འདྲ་འགྲོ་ཅིག་ལབ་ཡོད་ཟེར། ཨེ་འདྲ་འགྲོ་རེད་འགྲོ། ཨོ་ཡ། ཐུགས་རྗེ་དཔེ་ཡག་པོ་ཤེས་སོང་། དངོས་གནས་ཀྱི་དེ་བྱས་ནས་ད་ལྟ་དོན་ལ་རྒྱག་བྱས་ནས་ད་དེ་འདི་རེད་དོ། ངས་གཙོ་ཆོས་ཟེར་བ་དེ་ཕར་ཕྱོགས་དེ་བ་ཅིག་བཞག་ཨ་ནི་ཞལ་འདོན་འདྲ་བོ་ཅིག་སྐྱོར། ཨ་ནི་ཆོས་བྱས་ཡོད་ཟེར་ཅིག་བྱས། ཨ་ནི་དངོས་གནས་ཀྱི་སོ་སོ་གི་འགྱུར་བ་ཅིག་མ་ཐོན་ན། ད་ཞེ་དྲག་ཞེ་དྲག་ཅིག་དུས་ཚོད་འཕྲོ་བརླག་འདྲ་བོ་ཅིག་ཧ་ལམ་ཧ་ལམ་རེད། ག་རེ་ཟེར་ན། ང་ཚོ་སངས་རྒྱས་ཟེར་ཡག་འདྲ་བོ། ཐར་པ་ཐོབ་ཟེར་ཡག་འདྲ་བོ། ད་ལམ་རིམ་པས་རིམ་པས་ཡར་འགྲོ་ཟེར་ན་མ་ཟེར་ན། བརྟག་དཔྱད་ཡག་པོ་བྱས་ན་ང་ཚོ་སོ་སོ་གི་སྤྱོད་པ་དེ་ཡར་རྒྱས་གཏོང་ཡག་རེད་དོ་ཡ། སྤྱོད་པ་ཡར་རྒྱས་འགྲོ་བ་ལ་བརྟེན་ནས་ཨ་ནི་སངས་རྒྱས། སྤྱོད་པ་ཡར་རྒྱས་ལ་འགྲོ་བ་ལ་བརྟེན་ནས་ཐར་པ་ཐོབ། སྤྱོད་པ་ཡར་རྒྱས་འགྲོ་བ་ལ་བརྟེན་ནས་འགྲེལ་བཤད་རྐྱང་རྐྱང་རྒྱག་དོ་ཡ། དཔེ་ཆའི་ནང་ལ་བལྟ་ཡོང་བ་ཡིན་ན། ཨ་ནི་ལམ་རིམ་པ་བཤད་འོང་དུས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ག་རེ་ཟེར་དེ་དེ་འདྲའི་རིམ་པས་རིམ་པས་བཤད་འོང་དུས། ང་ཚོ་རྒྱུ་དྲུག་དང་འབྲས་བུ་ཟེར་ལབ་འོང་དུས་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་ཟེར་ལབ་འོང་དུས། ཀྱེ་སྤྱོད་པ་ཡར་རྒྱས་ཡར་རྒྱས་འགྲོ་ནི་ཀྱེ། རྟོགས་པ་ཡར་རྙེད་དགོས་པའི་གི་སྐད་ཆ་བཤད་འདུག་ཡ། སྤྱོད་པ་ཡར་རྒྱས་སྐྱེ་མ་ཐུབ་ན། ཆོས་མང་པོ་སྐྱེ། ཞལ་འདོན་མང་པོ་སྐྱེ། སྐྱོར་སྐྱོར་སྐྱེ་ཁྱི་ཨ་ནི་སྐྱེ། དཀའ་ལས་མང་པོ་སྐྱེ་བྱ་བ་ཡིན་ན། ཨེ་འདྲ་མང་པོ་ཡོད་ད། ཆོས་རྐྱང་རྐྱང་བྱས་སོང་ཀྱང་དུག་འདྲེ་དཔེ་མང་པོ་ཡོད་རེད། ང་ཚོ་བོད་ནང་ལོགས་ལ་འདི་དཔེ་མང་པོ་ཡོད་རེད། ད་ལྟ་གཟུངས་མ་ཟེར་ཡག་དེ་འདྲ་དཔེ་མང་པོ་ཡོད་རེད། དེ་ཚོ་མང་པོ་ཞེ་པོ་ཅིག་ཆོས་རྐྱང་རྐྱང་བྱས་ནས་ཨ་ནི་སེམས་དེ་ཡར་རྒྱས་གས་གཏོང་མ་ཐུབ་པ་བྱས་ནས་དུག་འདྲེ་ཆགས་བསྡད་ཡོད་རེད། དེ་འདྲ་དཔེ་མང་པོ་ཡོད་རེད། ད་ལྟ་ང་ཚོ་ད་ལྟ་ལ་ད། འདི་ཚོ་གི་ང་ཚོའི་དགོན་པའི་གི་ཕ་ཕྱོགས་ཐོག་བ་རབ་བརྟན་དགོན་པ་ཟེར་གྱི་ཡོད་རེད། དེའི་གཟུངས་མ་ཅིག་ཡོད་རེད། ཨ་ནི་དེ་མི་ཚེ་ཁོ་རང་ལ་8000་པ་ཀློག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 ་ཁོ་8000་པ་ཀློག་ཀློག་ད་མེད་ད་རྒྱུ་8000་པ་དཔེ་ཆ་ཨ་འདྲ་བྲིས་རོ། 8000་པའི་དཔེ་ཆ་དེ་བྲིས་དུས་ཐག་པ་ཆད་ཡིན་ས་ར། ཐག་པ་ཆད་དུས་ཁོའི་མཛུབ་དེ་མིག་ནང་ལ་འདི་འདྲ་བརྒྱབ་འདུག་མཛུབ་དེ་མིག་ནང་ལ་བརྒྱབ་དུས་མིག་ཞ་ར་ཆགས་འདུག་ཨ་ནི་ཁོ་སྤྲོ་ཞེ་པོ་ལངས་འདུག་སྤྲོ་ལངས་ནས་དཔེ་ཆ་དེ་ཆུ་ལ་གཡུགས་འདུག་ཨ་ནི་མི་ཚེ་ཁོ་རང་ངས་དཔེ་ཆ་ཀློག་ཡིན་ཟེར། ད་ང་མཐའ་མ་དེ་ལ་མིག་ཞ་ར་ཆགས་སོང་ཟེར། འདི་ལ་བལྟས་ནས་མིག་ཞ་ར་ཆགས་ཟེར། དཔེ་ཆ་དེ་ཆུ་ལ་གཡུགས་འདུག་དཔེ་ཆ་དེ་ཆུ་ལ་གཡུགས་ཚར་དུས་ཡང་ཁོ་བློ་འགྱོད་སྐྱེས་འདུག་ད་དཔེ་བསགས་སུ་བྲལ་འདུག་ད་ང་འདི་མི་ཚེ་ཁོ་རང་ལ་8000་པ་ཀློག་ཆོས་བྱས། ད་མེད་ད་རྒྱུ་དཔེ་ཆ་དེ་ཆུ་གཡུགས། ཁོ་རང་ཆུ་ལ་མཆོངས་སོང་། ཨ་ནི་དུག་འདྲེ་ཆགས་རེད། ཨ་ནི་ཆུ་དེ་བ་ལ་ད་ལུང་པ་དེ་བ་གནོད་པ་ཅིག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 ་གནོད་པ་ཅིག་ཅིག་ཨ་ནི་ཅིག་མི་ཤི་སོགས་ཀྱང་ཨ་འདྲའི་གནོད་པ་ཅིག་མཁན་ལ་ཡང་ཅིག་ལྷ་བཟོ་བྱ་རྒྱུ་ཡ་ཅིག་ཟོར་ཁ་འདྲ་བོ་ཨ་འདྲའི་གཟི་ཆེམ་འདྲ་བོ་ཕུལ་དེ་ས་ཨ་འདྲའི་དཔེ་མང་པོ་ཡོད་རེད། བོད་ལ་ག་ཚད་གོ་གི་ཡོད་རེད། འོ་དེ་རེད་ལ་སོགས་པ་དེ་འདྲའི་ལབ་ཡོད་རེད། འོ་དེ་རེད། འོ་དེ་སྐལ་བཟང་དཔལ་མོ་གི་དེ་ཚོ་དངོས་གནས་རེད། ད་ལྟ་ངེད་ཀྱི་ང་ད་དམིགས་བསལ་རྒྱུས་གི་ཡོད་མ་རེད། མི་ཚང་ད་དེ་འདྲའི་རྒྱུས་གི་ཡོད་མ་རེད། ངའི་སྤུན་ཀྱག་རྒན་པ་ཅིག་ཡོད་རེད། དེའི་སྔོན་མ་ཉི་མ་གཅིག་ལ་ང་དེ་འདྲའི་ལབ་མྱོང་ཡོད་ཁོ་ཡིན། ཁྱོད་རང་ཚོ་གྲྭ་པ་དེ་ཚོ་གི་ལྟ་བསྡད་དུས། མི་ཚང་ད་ཅིག་བཟའ་ཚང་ཟེར་ཡག་དེ་རྒྱབ་འདྲེ་ཅིག་མ་རྒྱག་འདྲ་བོ་སྐྱིད་པོ་འདྲ་བོ་དེ་དེ་ཅོག་མཐོང་གི་ཨེ་འདུག་ཟེར། ཁྱོད་རང་ཚོ་ལྟ་ན། ཨེ་འདྲ་ཡོད་མ་རེད་ད་ཟེར། རྒྱབ་འདྲེ་ག་དུས་ཡིན་ན་རྒྱབ་དགོས་རེད་ཟེར་ཏེ། མ་རྒྱབ་རོགས་རྒྱབ་རེད་ད་ཟེར། ང་ཚོ་རྒྱབ་འདྲེ་རྒྱབ་དགོས་རེད། ང་ཚོ་ལྷ་མ་རེད་བ་ཟེར། ལྷ་འདྲ་བོ་ཡིན་པ་ཡིན་ན། ཨ་ནི་ཀྱི་ཡོན་ཆབ་ཀྱི་ཕུལ་བཞག་བཞག་ན་ཨ་ནི་འགྲིག་རེད་བ་ཟེར། ད་ཁོ་ཚོ་དེ་འགྲིག་རེད་བ་ཟེར། དེ་མ་རེད་བ་ཟེར། ང་ཚོ་ལས་ཀ་འགྲོ་དགོས་རེད་བ་ཟེར། ཁ་ལག་བཟོ་དགོས་རེད་བ་ཟེར། སྤུ་བཏགས་དགོས་རེད་བ་ཟེར། ཨ་ནི་དེ་ཅིག་མ་འགྲིག་ཅིག་འདྲེ་རྒྱབ་ཅིག་རྒྱབ་འདྲེ་རྟག་པར་རེ་ཞིག་ཡོད་ཡོད་རེད་ད་ཟེར། རྒྱབ་འདྲེ་ཡོད་ཡོད་རེད། ཡིན་ན་ཡང་ད་སེམས་ལ་ཟིན་ཡག་ཟེར་གི་ཡོད་མ་རེད། བཟའ་ཚང་ཟེར་བ་མཉམ་དུ་བསྡད་ཚར་བའི་གཞུག་ལ་སེམས་ལ་ཟིན་པ་ཡིན་ན་དེ་ནི་གི་ཡོང་ཡག་ཡོད་མ་རེད་ཟེར། ད་མཉམ་དུ་འགྲོ་ཐུབ་མ་རེད་ཟེར། ད་རྒྱབ་འདྲེ་ད་ཡོད་ཡོད་རེད་ད་ཟེར། རྒྱབ་འདྲེ་མེད་ཀྱང་མི་ཚོ་སྐྱེ་ཡོད་མ་རེད་ཟེར་ཏེ། ཁྱོད་རང་ཚོ་ནང་ལ་སླེབས་དུས་རྒྱབ་འདྲེ་རྒྱག་གི་མི་འདུག་ཟེར། ག་ག་ག་དུས་ཡིན་ན་ཨེ་འདྲ་ཡིན་གྱི་རེད་དྲན་གྱི་འདུག་ཟེར། དེ་མ་རེད་ད་ཁྱོད་རང་ཚོ་འགྲུལ་པ་སླེབས་པའི་སྐབས་ལ་རྒྱབ་འདྲེ་རྒྱག་ཡོད་མ་རེད་ཟེར། དེ་ཚོ་ག་ག་གྲྭ་པ་དེ་ཚོ་ལྟ་དེ་དུས་རྒྱབ་འདྲེ་གཅིག་མ་རྒྱབ་འདྲ་བོ་མཐོང་གི་འདུག་ཟེར། མ་རེད་ད་རྒྱབ་འདྲེ་ག་དུས་ཡིན་ན་ཡོད་ཡོད་རེད་ཟེར། འོ་དེ་ལ་རེད། ཁོ་སྐྱེ་ཐོག་གི་དེ་ས་མི་ལ་བསླབ་ཡག་འགྲོ་རྒྱ་ཨེ་འདྲ་འགྲོ་དེ་ག་དེ་འདྲ་རེད། ཁོ་རང་སློབ་སྦྱོང་ཡག་པོ་ཡོད་རེད། འོ་དེ་དེ་འདྲ་དེ་འདྲ་ལབ་མྱོང་ཡོད། ད་དེ་འདྲ་བོ་འདྲ་བོ་ཅིག་རེད་བ་ཡ། འོ་དེ་རེད་ཤག་ད་བཟའ་ཚང་ཟེར་བ་དེ་དཀའ་ངལ་ད་རྒྱབ་འདྲེ་ད་ཡོད་ཡོད་རེད་བ་ཡ། ཡིན་ན་ཡང་ཁོ་སེམས་ནང་ལ་སེམས་འགྲོ་ཡ་ཟེར་གི་མེད་བ། ལྷག་བསམ་རྣམ་དག་དེ་ལ་རྒྱབ་འདྲེ་རྒྱབ་པ་ཡིན་ན། གྲོགས་པོ་གྲོགས་མོ་ཡིན་ན་འདྲ། བཟའ་ཚང་ཡིན་ན་འདྲ། ཞེ་པོ་ཞེ་པོ་སེམས་ལ་ཕོག་མི་འདུག་ཡ། ཕ་ཇོ་མི་དེ་ལྷག་བསམ་རྣམ་དག་བྱས་ནས་རྒྱབ་འདྲེ་འདྲ་བོ་རྒྱབ་པ་ཡིན་ན། ཞེ་པོ་ཞེ་པོ་སྤྲོ་ལོང་མི་འདུག་ཡ། སོ་སོ་ལ་གཟབ་གཟབ་བྱས་ནས། ཕ་ཇོ་མི་དེ་ཀྱི་བསམ་བློ་སྡུག་ཅག་འདྲ་བོ་གཏོང་ནས་ཨ་ནི་རྒྱབ་འདྲེ་རྒྱབ་ཡོང་བ་ཡིན་ན། ད་སེམས་ལ་ཕོག་རོགས་ཡ། ད་ཁོ་གྲོང་པོ་རེད་མི་འདུག་ད་ག་རེ་ཡིན་ན་ཅིག་རེད་ཤག་བསམ་ནས། འོ་དེ་རེད་བ། ད་དེ་འདྲས་དེ་འདྲས་ཀྱི་རེད། ད་ལྟ་སྐལ་བཟང་དཔལ་མོ་ལབ་པ་ནང་བཞིན་མི་ཟེར་བ་དེ་ཁ་ཚུགས་མ་ཤོར་བ་དང་མཉམ་དུ་སོང་ཚར་བའི་གཞུག་ལ་འདི་མི་ཡོང་བ་ཡོད་མ་རེད་རོ། འོ་དེ་འདྲས་རེད། ད་ང་ཚོ་དེ་རིང་གི་སློབ་ཚན་དེ་ཁ་ཐོག་གར་འཁེལ་ཡོད་ཟེར་ན། ད་གཞུང་གང་གི་ནང་ལ་སླེབས་རེད་རོ། འདི་སྡེ་ཚན་སྡེ་ཚན་སླེབས་རེད། ད་ལྟ་གཞུང་དེའི་ཁ་ཐོག་ལ། དལ་འབྱོར་རྙེད་དཀའ་བ་ཟེར་བ་དེ་བཤད་ཡོང་འདུག་ད་ལྟ་སྤྱོད་འཇུག་ནང་ལ་དལ་འབྱོར་རྙེད་དཀའ་བ་ཟེར་བ་དེ་ལེའུ་4་པ་ནང་ལ་བཤད་ཡོང་འདུག་ད་ལྟ། ཨ་ནི་ལམ་རིམ་ནང་ལ་བཤད་པ་ཡིན་ན་ས་བཅད་དང་པོ་ཐོབ་པ་ཅིག་སླེབས་ཡོད། བཤེས་གཉེན་དེ་ཚོའི་འོག་དེ་ནས་སླེབས་འོང་རོ། བཤེས་གཉེན་དེ་ཚོའི་འོག་ཏུ་བ་སླེབས་ར་དལ་འབྱོར་རྙེད་དཀའ་བ་ཟེར་བ་དེ་དལ་བ་8་དང་ཨ་ནི་འབྱོར་པ་10་ཟེར་བ་དེ་རྙེད་ཁག་པོ་ཞེ་པོ་ཅིག་རེད། ཨ་ནི་དེ་ནས་ཤི་འགྲོ་དུས་ངན་སོང་ལ་སྐྱེ་གི་རེད། ངན་སོང་ལ་སྐྱེ་བ་ཡིན་ན་ཨ་ནི་ཀྱི་སྡུག་བསྔལ་དེ་འདྲ་དེ་འདྲ་ཡོད་རེད། དེ་གཉིས་དེ་མཉམ་དུ་བཤད་ཡོང་དུས་ད་ལྟ་ཁ་ཐུག་ཏུ་བ་ལ་དམྱལ་བ་དང་ཡི་དྭགས་དང་དུད་འགྲོ་ལ་སྐྱེ་གི་རེད། དེ་ལ་སྐྱེས་སོང་ན་སྡུག་བསྔལ་འདི་འདྲ་འདི་འདྲ་ཡོད་རེད། ཨ་ནི་དལ་བ་8་དང་འབྱོར་པ་10་ཚང་བའི་ལུས་རྟེན་ཟེར་བ་དེ་རྙེད་ཧ་ལས་པའི་ཁག་པོ་རེད་དེ། རྙེད་ཟེར་བ་དེ་ལས་སླ་བོ་ཁྱོན་ནས་མ་རེད། དཔེ་མང་པོ་ཅིག་བཞག་འདུག་རྙེད་ཁག་པོ་ཡིན་པའི་གི་དཔེ་མང་པོ་ཅིག་བཞག་འདུག་འདི་འདྲའི་ལབ་རེད་ར། ད་ང་ཚོ་འདི་ཚོ་ང་ཚོ་གི་ས་ཆ་འདྲ་བོ་ཅིག་མ་རེད་བ། ད་དེ་ཨེ་འདྲས་ཀྱི་འདུག་ང་ཚོ་བོད་རྩིས་སྐོར་མཁན་ཟེར་དགོས་ན་འདྲ། ད་མངོན་ཤེས་ཤེས་མཁན་ཟེར་དགོས་ན་ཅིག་ཁྱད་མཚར་ཅིག་འདུག་ཡ། ང་ཚོ་ཤི་འགྲོ་དུས་འདི་ས་ཆ་དེ་ང་ཚོ་ས་ཆ་ཡིན་པའི་བཟོ་འདྲ། ཨ་ནི་ཅིག་གཅིག་གཅིག་གི་ལུས་རྟེན་རེད། གཉིས་གཉིས་ལུས་རྟེན་རེད་ཟེར་དུས་དེ་བ་རང་རྐྱང་རང་ལུང་པ་དག་རང་ལ་སྐྱེ་འོང་ཆོག་འདྲ་བོ། གང་ག་དེ་ལ་གཅིག་གཅིག་པ་ཕ་གྲོངས་པའི་གི་སྐྱེ་བ་གཉིས་གཉིས། ཨ་མ་གྲོངས་པའི་གི་སྐྱེ་བ་གཉིས་གཉིས། སྤྲུལ་སྐུ་ཡང་སྲིད་གཅིག་གཅིག་སྐྱེ་ཟེར། གང་ག་དེ་ལ་སོ་སོ་ག་དུས་ཡིན་ན་དེ་ལ་སྐྱེ་འོང་ཆོག་འདྲ་བོ་ཅིག་སོ་སོ་ག་བ་སྐྱེ་སྐྱེ་ཆེད་ཡིན་པའི་བཟོ་འདྲ། ཡང་ན་བོད་པའི་གི་མི་དེ་ཚོ་ཤི་འགྲོ་དུས་བོད་པའི་ལུང་པ་རང་ལ་སྐྱེ་ཡོད་པའི་བཟོ་འདྲ། དེ་ཡང་ལྷ་ས་ཡིན་ན་ལྷ་ས་ཁོ་རང་ཚོ་ལ་སྐྱེ་ཡོད་པའི་བཟོ་འདྲ། ཡང་ཅིག་སྟོད་པ་ཡིན་ན་སྟོད་པ་ཁོ་རང་ཚོ་རང་ལ། དེ་ཡང་གྲོང་པ་དེའི་ནང་ལ་ལ་ཕར་ཕྱོགས་ཚུར་ཕྱོགས་ཏོག་ཙམ་སོང་ན་མ་གཏོགས་གང་ག་དེ་ལ་སྐྱེ་ཡོད་པའི་བཟོ་འདྲ་ཅིག་ཤེས་འདུག་ཡ། མོ་ཅིག་དེ་རྩིས་སྐོར་མཁན་དང་མངོན་ཤེས་ཤེས་མཁན་དང་དེ་ཚོ་ད་དེ་འདྲ་ད་ཡིན་ས་མ་རེད་དེ། ག་རེ་ཟེར་ན་ང་ཚོ་མི་ལུས་ཅིག་ཐོབ་སོང་བ་ཡིན་ན་དེ་འདྲའི་དེ་ག་རང་རང་རྐྱང་སོ་སོ་ས་ཆ་ཟིན་པའི་གི་བཟོ་འདྲ་བྱས་ནས་ང་ཚོ་ཁོག་པ་འདྲ་བོ་ཡིན་ན། དེ་རིང་ཚོ་ལོག་ན་ནང་ལ་ལོག་འོང་ས་ཡོད་ར། སང་ཉིན་ཚོ་ལ་ནང་སོ་སོ་ནང་ལ་ལོག་འོང་ས་ཡོད་ར། དེའི་བཟོ་འདྲ་ཡིན་ས་མ་རེད། ག་རེ་ཟེར་ན་ཤི་ཚར་ནས་འབུ་གྲོག་མ་ལ་སྐྱེ་བ་ལེན་ཡོད་ས་རེད། བྱ་བྱིའུ་སྐྱེ་བ་ལེན་ཡོད་ས་རེད། ཉ་ཡི་སྐྱེ་བ་ལེན་ཡོད་ས་རེད། འདི་ཚོ་ལ་སྐྱེ་བ་ལེན་ས་ལ་ཚད་བརྒལ་བ་མང་པོ་རེད་བ་ཡ། ང་ཚོ་བོད་པའི་གྲངས་ཀ་འདྲ་བོ་ཅིག་བྱས་པ་ཡིན་ན་འདི་ཁང་པ་དེ་ཡིན་ཡོང་། ཨ་ནི་ཁང་པ་ཅིག་གི་པགས་འདིའི་ནང་ལོགས་ལ་འབུ་ཡོད་རེད་ཡ། བོད་པའི་གྲངས་ཀ་ཟེར། དེ་ལ་སྐྱེ་བ་ལེན་ས་ག་ཚོད་དགོས་དགོས་དང་། ང་ཚོ་མི་ལུས་ལེན་ས་ཡ་ཧ་ལས་པའི་ཁག་པོ་རེད་དོ། དེ་ལ་འདི་ཚོ་རིན་པོ་ཆེ་ནི་འགྲོ་དགོས་རོ། ཁོ་ཚོ་ཤི་འགྲོ་དུས་ཡར་མི་ལ་སྐྱེ་དགོས་རོ་ཡ། རོ་ཡ། ང་ཚོ་ཤི་འགྲོ་དུས་ཁོ་ཚོ་མར་སྐྱེ་དགོས་རེད། རིན་པོ་ཆེ་ནི་འགྲོ་ཡ་རེད་མ་གཏོགས། མི་མི་ག་དུས་ཡིན་ན་མི་ཅོག་ཅོག་སྐྱེ། གྲོང་པ་གྲོང་པ་ག་དུས་ཡིན་ན་གྲོང་པ་ཅོག་ཅོག་སྐྱེ། དེ་འདྲའི་མ་རོ། རིན་པོ་ཆེ་ནི་འགྲོ་ཡ་རོ། དེ་བྱེད་དུས་རྙེད་ཁག་པོ་ཡིན་པའི་གི་རྒྱུ་མཚན་དེ་དེ་རེད་འདུག་སྐྱེ་བ་ལེན་ས་མང་པོ་ཞེ་པོ་ཅིག་ཡོད་རེད། མི་ཟེར་བ་དེ་དཔེ་མི་སྲིད་པའི་ཉུང་ཉུང་རེད། མི་ཟེར་བ་དེ། ཨ་ནི་འགྲོ་བ་གཞན་དག་ལ་ལྟོས་པ་ཡིན་ན་མི་ཟེར་བ་དེ་ཧ་ལས་པའི་གི་ཉུང་ཉུང་ཆགས་ཏེ་ཡོད་རེད། གྲོང་པ་དང་དེ་ཚོ་ལྟོས་པ་ཡིན་ན། ཨ་ནི་ང་ཚོ་དེ་ཚོ་རིན་པོ་ཆེ་ནི་འགྲོ་དགོས་ཡོད་རེད། དེ་འགྲོ་དགོས་པ་ཡིན་ཙང་རག་ཁག་པོ་ཞེ་པོ་ཅིག་རེད་ཟེར་ཡ་ཅིག་དེ་རེད་དོ། ཨ་ནི་རག་ཚར་བ་ཡིན་ན་ཨ་ནི་དུས་ཚོད་ཐུང་ཐུང་འདྲ་བོ་ཅིག་རེད་ཟེར་ཡ་ཅིག་དེ་འདྲ་ཆགས་འགྲོ་གི་འདུག་ད་དེ། ད་ལོ་ཆུང་ཆུང་སྐབས་ལ་ལོ་ཅིག་བཅུ་གྲངས་ནང་ད་20་ཟེར་ཡོང་ཐུབ་པ་ཡིན་དུས་ད་ཅིག་མིའི་མི་ཚེ་ཟེར་ཡ་རིང་པོ་འདྲ་བོ་ཅིག་ཡར་བལྟས་བསྡད་དུས་རིང་པོ་ཞེ་པོ་ཡིན་པའི་བཟོ་འདྲ་བོ་ཅིག་མཐོང་བསྡད་ཡོད། ཨ་ནི་ཕ་རོལ་ཅིག་ལ་ཡར་སེ་སླེབས་སོང་དུས་དེ་ནས་40 50་དུས་ཨོ་ཧོ་ཧོ་ཁ་ལ་འགྲོ་ཚར་མི་འདུག་ཟ་ས། ད་ད་ཕལ་ཆེར་ཕལ་ཆེར་ད་ཤི་རེ་ཚར་མི་འདུག་ཞེ་པོ་ཞེ་པོ་ལྷག་མི་འདུག་ད་དེ་ག་འདྲའི་རེད་འདུག་ཡིན་ཡོང་ཐུབ་པ་ག་ག་འགྲོ་འགྲོ་མི་འདུག་ད་ད་ཧ་ལམ་ཧ་ལམ་ཡར་ཅིག་ལྟ་དུས་དུས་ཚོད་ཐུང་ཐུང་འདྲ་བོ་ཅིག་འདུག་ལ་རྫོགས་བཞག་འདུག་དེ་དུས་ཚོད་ཐུང་ཐུང་འདྲ་བོ་ཅིག་མ་གཏོགས་མཐོང་མི་འདུག་ད་དཔེར་ན་ཆ་བཞག་ན་ང་དགེ་བཤེས་གཏོང་ནས་ལོ་10་འགྲོ་ཤག་དགེ་བཤེས་ཉེ་ཆར་རང་གཏོང་ཡིན་བསམ་བསམ་འདྲ་བོ་ཅིག་མ་གཏོགས་མི་འདུག་ང་རང་སེམས་ནང་ལ། ད་ང་དགེ་བཤེས་གཏོང་ནས་དུས་ཚོད་ཐུང་ཐུང་ཞེ་པོ་ཡིན། ལོ་10་འགྲོ་ས་ཡིན། ད་འདི་ནས་མར་ལོ་10་ཅིག་རྩིས་བྱས་ན། ཨོ་ད་ཕལ་ཆེར་ཤི་རེ་ཚར་མ་ཟད་ད་ལྟ་ཁྱེད་རང་མི་འདུག་ཟ་ས། ལོ་10་དུས་ཚོད་ཐུང་ཐུང་ཞེ་པོ་ཅིག་མ་གཏོགས་མ་ཆོག་ད་དེ་ནས་མར་ལོ་10་ཅིག་རྩིས་པ་ཡིན་ན། ད་ཞེ་དྲག་ཡོད་ས་མ་རེད་ད་བསམ་བསམ་འགྲོ། ད་ཕལ་ཆེར་ཤི་བ་ལ་ཞེ་དྲག་མི་འདུག་ད་བསམ་བསམ་འགྲོ། ཨེ་འདྲས་ཀྱི་རྩིས་རྒྱག་འོང་དུས་འཆི་བ་མི་རྟག་པ་ཟེར་བ་དེ་བསམ་བློ་གཏོང་སྟངས་དེ་འདྲས་རེད་དོ། དུས་ཚོད་ཐུང་ཐུང་འདྲ་བོ་ཅིག་རེད་འདུག་ཡ། སོ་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 བསམ་བློ་གཏོང་བ་ཡིན་ན། འོ་དེ་འདྲས་ད་ཆོས་བྱེད་དགོས་པའི་རྒྱུ་མཚན་རེད་རོ། ད་ལྟ་སྐྱེས་བུ་ཆུང་ངུའི་སྐོར་དེ་ཚོ་བཤད་ཡོང་ཡོད་རེད། ད་ལྟ་ད་ཆོས་ཟེར་བ་དེ་བྱེད་དགོས་རེད་ཟེར་ཡ་ཅིག་རོ། ད་ལྟ་སྐུལ་མ་བྱེད་དགོས་རེད། མི་ལུས་ཟེར་བ་དེ་ཐོབ་ཁག་པོ་ཞེ་པོ་ཅིག་རེད། ད་ལྟ་ཆོས་བྱེད་པའི་གོ་སྐབས་ཡོད་པའི་སྐབས་ལ་ཆོས་བྱེད་དགོས་རེད། ད་ལྟ་གོ་སྐབས་དེ་དུས་ཚོད་རིང་པོ་ཞེ་དྲག་ཡོད་མ་རེད་ད། དུས་ཚོད་ཐུང་ཐུང་ཅིག་རེད་ད། ཨ་ནི་གོ་སྐབས་དེ་རྫོགས་བཞག་ད། གོ་སྐབས་དེ་ཅན་སི་དེ་དུས་ཚོད་རིང་པོ་ཞེ་དྲག་ཡོད་མ་རེད་ད་ཟེར་ཡ་ཅིག་རོ། ཨ་ནི་ཡོང་ནི་ཡོང་ད་རག་མ་རེད་ད་ཟེར་ཡ་ཅིག་དེ་རེད་འདུག་ད་ང་ཚོ་གི་བློ་ཡིན་ད། ག་ལ། ང་ཚོ་གི་ཤོག་ལྷེ་དེ་ག་ག་རེད་གི་ཅི་ལ། ད་ཁྱོད་རང་མ་ཧ་གོ་མ་སོང་ད། ཁྱོད་ཚོ་ཤོག་གྲངས་ག་ས་རེད་དོ། ངས་ད། ཁྱོད་རང་ག་རེ་གནང་དེ། 20། ང་ཚོ་115་ཡིན། 15་རེད། 15། 15་གི་ཐ་མ་དེ། དེ་རེད་དོ། ཚིག་བྱས་པ་ཡིན་ན་དེ་ཉིད་མཁྱེན་ན་བཅོམ་ལྡན་གྱིས་ཟེར་བ་དེ་ཚར་རེད་རོ་ག་ཚོ། དེ་རེད་རོ། 115། 115། འོང་116། འོང་ཚེ། ལགས་ལགས། དེ་ཉིད་ཕྱིར་ན་བཅོམ་ལྡན་གྱིས་ཟེར། འདི་གི་ཚིག་དེ་ལ་ཚིག་འགྲེལ་ཅིག་རྒྱག་ཡག་ལྷག་ཡོད་རེད་ད། འདི་མང་ཆེ་ཤོས་ཀྱིས་ཁ་སང་ཀློག་ཚར་བའི་གི་བཟོ་འདྲ་རེད་ད་དེ། ད་ལྟ་དེ། སྐལ་བཟང་དཔལ་མོ་གིས། འདི་ལབ་ཚར་སོང་། ད་ཧ་ལམ་འདི་གི་འགྲེལ་བ་བརྒྱབ་ཚར་སོང་། ད་འདི་ནས་མར་འགྲོ་ཡི་ད། གཉིས་པ། དགེ་བ་གོམས་པ་ལ་བག་བྱ་བ་ལ་བཟུང་ཟེར་བ་དེ་ཡིན་ད། རག་སོང་ཁྱེད་ཚོ། ཨ་ཡ། གཉིས་པ་དགེ་བ་གོམས་པ་ལ་བག་བྱ་བ་ལ་བཟུང་ཟེར་བ་འདིའི་གི་ནང་ལོགས་ལ་ས་བཅད་འདྲ་ཁ་ཤས་ཅིག་རེད་ཤག་སྔར་བསགས་པའི་གི་སྡིག་པ་མཐའ་ཡས་པ་དེ་སྤོང་བ་ལ་འབད་པ་རིགས་པ་གཅིག་ས་བཅད་གཅིག་རེད་ཤག་ངན་འགྲོའི་སྡུག་བསྔལ་ལས་ཀྱི་མྱོང་བ་ཙམ་གཅིག་གིས་དེའི་ཟད་ནས་ངན་འགྲོ་ལས་མི་ཟད་པའི་རྒྱུ་མཚན་དེ་ས་བཅད་གཅིག་གཅིག་དེས་ན་སྡིག་པའི་གི་གཉེན་པོ་ལ་འབད་པ་རིགས་པ་ད་ཚོ་ཡོངས་ཁྱབ་སླེབས་རེད་རོ། ད་ས་བཅད་དང་པོ་དེ་དེ་རེད་འདུག་སྔར་བསགས་པའི་གི་སྡིག་པ་སྔོན་མ་སྡིག་པ་བསགས་བཞག་ཆོག་ཅིག་ཡོད་ར། ད་ང་ཚོ་སྔར་བསགས་པའི་གི་སྡིག་པ་ཟེར། སྡིག་པ་སྔོན་མ་སྐྱེ་བ་སྔོན་མ་དེ་བ་ཡིན་ན་རེད། ཚེ་སྟོད་ལ་ཡིན་ན་རེད། ད་སྡིག་པ་བསགས་བཞག་ཆོག་ཅིག་ཡོད་ར། བསགས་པའི་གི་སྡིག་པ་མཐའ་ཡས་པས། མཐའ་ཡས་པ་ཟེར་ལབ་འོང་དུས་གྲངས་ཀ་མེད་ཆོག་ལབ་རོ། ང་ཚོ་མཐའ་ཡས་ལབ་འོང་དུས། countless ཟེར་བའི་སོགས་ནི་ད་གྲངས་ཀ་མེད་ཆོག་དེ་འདྲས་ཀྱི་སྤོང་བ་ལ་འབད་པ་རིགས་པ་ཟེར། ད་དེ་ཀྱི་ཕར་སྤང་བ་ལ་དེ་ཀྱི་རི་མུབ་འདྲ་བོ་བྱེད་པ་ལ་ཨ་ནི་འབད་རྩོལ་བྱེད་དགོས་རེད་ཟེར་བ། དཀའ་ལས་རྒྱབ་དགོས་རེད། ད་དེ་ཚིག་དེ་དེ་རེད་ནོ། སྐད་ཅིག་གཅིག་བྱས་སྡིག་པས་ཀྱང་ཟེར་བ། སྐད་ཅིག་གཅིག་སྐད་ཅིག་གཅིག་ཟེར་དུས་མོ་མེན་ཊི་ལབ་མ་རེད། དབྱིན་ཇི་སྐད་ནང་ལ་མོ་མེན་ཊི་གཅིག་ལ་བྱས་པའི་གི་སྡིག་པས་ཀྱང་ཟེར་བ། ཨ་ནི་བསྐལ་པར་མནར་མེད་གནས་གྱུར་ན་ཟེར་བ། བསྐལ་པ་ཟེར་བ་དེ་ཨེ་འདྲས་ཀྱི་ཨི་ཨན་ཟེར་ཡ་ཅོ་དབྱིན་ཇི་སྐད་ནང་ལ་དེ་འདྲས་ཀྱི་མནར་མེད་ཟེར་བ་དེ་དམྱལ་བ་མནར་མེད་པ་ཟེར་བ་དེ་ད་དམྱལ་བ་ནང་ནས་སྡུག་ཤོས་སྡུག་ཤོས་དེ་རེད་བ། དམྱལ་བའི་ནང་ནས་སྡུག་ཤོས་སྡུག་ཤོས་དེ། དེའི་ནང་ལ་མོ་མེན་ཊི་གཅིག་ལ་བསགས་ཆོག་གི་སྡིག་པའི་གི་བསྐལ་པ། ཨ་ནི་བསྐལ་པ་ནས་བསྐལ་པ་མནར་མེད་ལ་གནས་སོང་ན། མནར་མེད་ལ་བསྡད་དགོས་ཡོད་ན་ཟེར། དམྱལ་བ་ལ་བསྡད་དགོས་ཡོད་པ་ཡིན་ན། ཐོག་མེད་འཁོར་བར་བསགས་སྡིག་གིས་ཟེར། ཐོག་མ་ཁྱོན་ནས་ཡོད་མ་རེད་ལབ་ར། ང་ཚོ་སྐྱེ་བ་སྔོན་མ་འདི་རེད་འདི་རེད་འདི་རེད་ཟེར། སྐྱེ་བ་སྔོན་མ་སྔོན་མ་དེའི་སྔོན་མ་སྔོན་མ་དེའི་སྔོན་མ་དེའི་སྔོན་མ་སྐྱེ་བརྩིས་པ་ཡིན་ན། ད་འདི་ནས་འགོ་བཙུགས་རེད་ཟེར་ཡ་ད་རག་ཡོད་མ་རེད། ང་ཚོ་ཐོག་མེད་ལབ་དགོས་པའི་རྒྱུ་མཚན་དེ་རེད་རོ། ཐོག་མེད་ཀྱི་མཐའ་ཟེར་བ་དེ་རག་ཡ་ཡོད་མ་རེད་ཟེར་བ། ང་ཚོ་འཁོར་བ་ལ་ཨ་ནི་བསགས་པའི་གི་སྡིག་པ། སྡིག་པ་དེ་ནི་མང་པོ་ཡོད་ར། སྡིག་པ། བསགས་སྡིག་གིས་ཟེར། སྡིག་པ་དེས་ཟེར་བའི་སོགས་རེད་རོ། གིས་ཟེར་བ་དེ་བསགས་པའི་སྡིག་པ་དེས། བདེ་འགྲོར་མི་འགྲོ་སྨོས་ཅི་དགོས་ཟེར། ཨ་ནི་བདེ་འགྲོ་ཟེར་དུས་ང་ཚོ་མི་དང་ལྷ་དང་ལྷ་མ་ཡིན་ལ་ཨ་ནི་མི་འགྲོ་བ་ཐག་ཆོད་པ་རེད། དེ་ལབ་དགོས་ཡ་ཁོ་རང་ཡོད་མ་རེད་ཟེར། ཨ་ནི་ཐོག་མ་མེད་པ་ནས་སྡིག་པ་མང་པོ་ཞེ་པོ་ཅིག་བསགས་ཡོད་ར། དེའི་སྡིག་པ་དེ་གིས་ཨ་ནི་ང་ཚོ་བདེ་འགྲོའམ་འགྲོ་བ་མི་ལ་སྐྱེ་ཐུབ་མ་རེད། དེ་མི་སྐྱེ་བ་དེ་ཤེས་དགོས་ཡ་ཟེར་གྱི་ཡོད་མ་རེད་ཟེར་བ་ཅིག་རེད་འདུག་ད་དེ་རེད་རེད་བ། འདི་ནས་མར་ཀྱི་ཚིག་འགྲེལ་ཅིག་ཡོད་རེད། སྐྱེ་ཐོག་གི་ཚིག་འགྲེལ་ཅིག་ཡོད་རེད། བསྟན་འཛིན་དཔལ་སྒྲོན་གྱིས་ཀློག་དང་དེ། ལགས་སོ་དགེ་བཤེས་ལགས། བྱང་ཆུབ་སེམས་དཔའི། མ་རེད། བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ལྟ་བུ་སྐད་ཅིག་གཅིག་བྱས་པའི་སྡིག་པས་ཀྱང་བསྐལ་པར་མནར་མེད་པར་གནས་པར་འགྱུར་ན། ཐོག་མ་མེད་པའི་འཁོར་བར་བསགས་པའི་སྡིག་པ་གཉེན་པོས་མ་བཅོམ་པར་རང་རྒྱུད་ལ་ཡོད་པའི་སྡིག་གིས་བདེ་འགྲོར་མི་འགྲོ་བར་སྨོས་ཅི་དགོས་པས། སྟོབས་བཞིའི་སྒོ་ནས་སྡིག་པ་སྦྱོང་བ་ལ་འབད་པར་བྱའོ། གཉིས་པ། འགྲིག་ས་རེད། དེ་རེད། ག་རེ་ཟེར་ན་དེ་རེད་དོ། ང་ཚོ་ཁོང་ཁྲོ་ཟ་གི་རེད་བ། ད་ང་ཚོ་ད་ལྟ་ཁོང་ཁྲོ་སྐད་ཆ་བཤད་དེ་ཡོད། ཁོང་ཁྲོ་ཟ་ཟེར་ལབ་འོང་དུས། ཁོང་ཁྲོ་ཟ་སའི་གི་ཡུལ་དེ་ལ་ཁྱད་པར་ཡོད་རེད་ཟེར་ལབ་པ་རེད་བ། བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་བ་ཡིན་ན། སྡིག་པ་ཆེན་པོ་ཞེ་པོ་བསགས་རེད་ཟེར་ལབ་ཡོད་རེད། བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་བ་ཡིན་ན། སངས་རྒྱས་ལ་ཁོང་ཁྲོ་ཟ་ན་དེ་བས་ཀྱང་སྡིག་པ་བསགས་ཆེ་གི་རེད་ཟེར་ལབ་རེད་བ། ད་ག་རེ་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཁོང་ཚོ་རྩ་ཆེན་པོ་འདྲ་བོ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཚོ་ལ་ཁོང་ཁྲོ་ཟ་བ་ཡིན་ན། ཨ་ནི་སྡིག་པ་མང་བཟོ་གི་རེད་ཟེར་ལབ་རེད་བ། ཨ་ནི་དེ་ནས་མར་བྱས་འོང་ན་ཕ་མ་དང་དེ་ཚོ་ལ། ཨ་ནི་ཀྱི་དགྲ་བཅོམ་པ་ཟེར་བའི་སོགས་འདྲ་དེ་ཚོ་ལ་ཁོང་ཁྲོ་ཟ་བ་ཡིན་ན་སྡིག་པ་མང་བསགས་རེད་ཟེར་ལབ། ད་དཔེ་འདྲ་བོ་ཅིག་བྱ་བ་ཡིན་ན། སྐད་ཅིག་གཅིག་ཟེར་དུས་མོ་མེན་ཊི་གཅིག་ལ་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་བ་ཡིན་ན་ཟེར་ལབ། བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་བ་ལྟ་བུ། དེ་འདྲའི་གི་སྡིག་པ་དེ། བསྐལ་པར་ཟེར་ལབ་དེ་ཨི་ཡན་ཟེར་ལབ་ར། དབྱིན་ཇིའི་སྐད་ནང་ལ་དུས་ཚོད་རིང་པོ་དེ་འདྲས་དམྱལ་བ་མནར་མེད་པར་གནས་པར་འགྱུར་ན་ཟེར། གནས་པར་འགྱུར་ན་ཟེར་ལབ་འོང་དུས་གནས་དགོས་ཀྱི་ཡོད་ན་ཟེར། བསྡད་དགོས་ཀྱི་ཡོད་ན་ཟེར་ལབ་པ་རེད། ག་རེ་ཟེར་ན་དེའི་གོ་བ་དེ་དཔེ་ཆའི་ནང་ལ་བཟུང་ཡོད་རེད། བསྐལ་པ་སྟོང་དུ་བསགས་པ་བགྱིད་དང་དེར་སྐྱེས་ཁྱོད་ལ་སོགས། ཨ་ནི་ཁོང་ཁྲོ་ཅན་གྱིས་འཇོམས་པར་བྱེད་ཟེར་ལབ་འོང་དུས། སྤྱོད་འཇུག་ཆེན་མོའི་ནང་ལ་བཟུང་ཡོད་རེད་ལ། དབུ་མ་འཇུག་པའི་ནང་ལ་བཟུང་ཡོད་རེད་ལ། ཨ་ནི་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་སྐད་ཅིག་གཅིག་ཟ་བ་ཡིན་ན། དེའི་ཁོང་ཁྲོ་ཟ་བའི་གི་སྡིག་པ་དེ་གིས་དམྱལ་བ་མནར་མེད་ལ་ཨ་ནི་དུས་ཚོད་རིང་པོ་ཞིག་པོ་བསྡད་དགོས་ཡོད་རེད། དཔེ་ཆའི་ནང་ལ་བཟུང་ཡོད་རེད། དེ་འདྲའི་གནས་དགོས་ཡོད་ན་ཟེར་བ། ཐོག་མ་མེད་པའི་གི་འཁོར་བར་བསགས་པའི། ད་ངེད་ཚོ་ཐོག་མ་མེད་པ་ནས་དེ་ལ་བསྡད་དུ་ཡོད་ར། འཁོར་བ་ལ་བསྡད་དུ་ཡོད་ར། ཨ་ནི་སྡིག་པ་མང་པོ་ཞེ་པོ་ཅིག་བསགས་ཡོད་ཡོད་ར། ངེད་ཚོ་ཁོང་ཁྲོ་ལ་བརྟེན་ནས་སྡིག་པ་མང་པོ་ཞེ་པོ་ཅིག་བསགས་ཡོད་ར། ཨ་ནི་སྡིག་པ་གཉེན་པོས་མ་བཅོམ་པར། གཉེན་པོ་ཟེར་བ་དེ་འདི་ར། ངེད་ཚོ་ཁ་གཏད་ཅན་གྱི། ད་ལྟ་ཁོང་ཁྲོ་གི་ཁ་གཏད་ཟེར་བའི་བཟོ་འདྲ་ར། ཨན་ཊི་ཌོཊ་ཡིན་ན་ཟེར་ལབ་མི་དེ་དབྱིན་ཇི་གི་ནང་ལ། ཁྱོད་ཚོ་ནོར་སོང་ན་ཁྱོད་ཚོ་ལབ་རོགས་བྱེད་ཡ། ད་ལྟ་དེ་ལ་བློ་བཟང་དང་ཁྱོད་ཚོ་དབྱངས་ཅན་དང་ཁྱོད་ཚོ་ལབ་རོགས་བྱེད་ཡ། ཁོ་ཚོ་བསྟན་པའི་གྲོགས་དེ་དབྱིན་ཇི་ཡག་པོ་ཤེས་ཡོད་ཀྱི། དེ་ཚོ་ག་རེ་ཟེར་ན། ཁ་གཏད་རྒྱག་མཁན་གྱི་དེ་འདྲའི་གི་བཅོམ་ཟེར་བ་དེའི་གི་གཉེན་པོ་དེ་གི་ཌི་སི་ཊྲོའི་འདྲ་བོ་ཕར་མེད་པ་འདྲ་བོ་རི་མོ་མ་བྱས་ན། རང་རྒྱུད་ལ་ཡོད་པའི་ད་སོ་སོ་རྒྱུད་ལ་སྡིག་པ་ཅིག་ཡོད་རེད་བ་ཟེར། དེ་སྡིག་པ་དེ་གི་བདེ་འགྲོར། བདེ་འགྲོ་ལ་ཟེར་ལབ་ར། བདེ་འགྲོ་ཟེར་བ་ནི་ལ་དོག་གི་ཕྲད་རེད་ར། བདེ་འགྲོ་ལ་མི་འགྲོ་བ་ཟེར། བདེ་འགྲོ་ལ་མི་འགྲོ་བ། བདེ་འགྲོ་ལ་མི་སྐྱེ་བ་དེ་སྨོས་ཅི་དགོས་པས་ཟེར། ལབ་དགོས་ཡ་ཁོ་རང་ཡོད་མ་རེད། སྨོས་ཟེར་བ་དེ་ལབ་དགོས་ཡ་ཁོ་རང་ཡོད་མ་རེད་ཟེར། ཨ་ནི་སྟོབས་བཞིའི་སྒོ་ནས་སྡིག་པ་སྦྱོང་བ་ལ་འབད་པར་བྱའོ་ཟེར། ཨ་ནི་སྡིག་པ་དེ་བཤགས་པ་ལ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་དེ་བཤགས་དགོས་རེད། ད་སྟོབས་བཞི་དེ་ག་འདྲ་རེད་ཅིག་ལབ་དང་། སྟོབས་བཞི་དེ། གཉེན་པོས། གཉེན་པོའི་སྟོབས། ཨ་ནི། རྟེན་གྱི་སྟོབས། གསུམ་པ་གཉེན་པོ་སུན་འབྱིན་གྱི་སྟོབས་རེད་བ། ཉེས་པ་ལ་སླར་སླར་ལྡོག་པའི་ བྱེད་པའི་སྟོབས་རེད། གཉེན་པོ་སུན་འབྱིན་གྱི་སྟོབས། ཉེས་པ་ལ། སླར་བྱེད་པའི་སྟོབས། འགྲིག་སོང་དགེ་བཤེས། དཔེར་ན་ཆ་བཞག་ན། དཔེར་ན་ཆ་བཞག་ན་འདི་འདྲ་ཡིན་ན་རེད་བ། ད་ད་ལྟ་མི་གཅིག་ལ་ཁོང་ཁྲོ་ཅིག་ལངས་ཡོད་པ་ཡིན་ན། ཁོང་ཁྲོ་དེ་ལ་མི་དེ་ཁོང་ཁྲོ་ལངས་པ་ལ་བརྟེན་ནས་ཨ་ནི་དེའི་ཁོང་ཁྲོ་དེ་ད་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ཅིག་བཤགས་པ་ཡིན་ན། ཨ་ནི་མི་དེ་ལ་བཤགས་པ་ཡིན་ན་ད་ག་འདྲ་ཞིག་བཤགས་དགོས་རེད། མི་ལ་བཤགས་པ་རེད། རྟེན་གྱི་སྟོབས་བྱས་པ། རྟེན་གྱི་སྟོབས། ཨ་ནི་གཉེན་པོ་སུན། རྣམ་པ་སུན་འབྱིན་གྱི་སྟོབས། སྤྱོད་པའི། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ཨ་ནི་སུན་འབྱིན་པའི་སྟོབས། ཉེས་པ་ལས་ རྣམ་པ་སུན་འབྱིན་པའི་སྟོབས། ཨ་ལས་དགེ་ལགས་འགྲེལ་བཤད་རྒྱག་ར་ཨེག་ཛམ་པལ་དེ་ལ། ཨེག་ཛམ་པལ་ད་དེ་སྐལ་བཟང་དཔལ་མོ་གྱིས་དཔེར་ན་ཆ་བཞག་ན། གཉེན་པོ་དེ་ད་ལྟ་སྟོབས་བཞི་དེ་བཞག་ཚར་སོང་། ད་ལྟ་ཨ་ནེ་དང་ཨ་མ་ཟླ་བ་གཉིས་ཀྱིས་རྟེན་གྱི་སྟོབས། རྣམ་པར་སུན་འབྱིན་པའི་སྟོབས། རྣམ་སུན་འབྱིན་གཉེན་པོ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་ཉེས་པ་ལ་སླར་ལྡོག་པའི་སྟོབས། དེ་བཞི་དེ་དེ་བཞི་དེ་ཟེར་བ་ལབ་སོང་། དང་པོ་རྟེན་གྱི་སྟོབས། གཉིས་པ་རྣམ་པར་སུན་འབྱིན་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ཨ་ནི་ཉེས་པ་ལ་སླར་ལྡོག་པའི་སྟོབས། ཉེས་པ་ལ་སླར་ལྡོག་པའི་སྟོབས། ད་དེའི་སྟོབས་བཞི་དེ་དཔེར་ན་མི་གཅིག་ལ་ཁོང་ཁྲོ་ལངས་ཡོད་པ་ཡིན་ན། དེ་ལ་ཅིག་བཤགས་པ་བྱས་པ་ཡིན་ན་ག་འདྲ་ཅིག་བཤགས་དགོས་རེད། ཨ་ལས་ཨ་ནི་དེ་འོ་རེད་ད་ད། རྟེན་གྱི་སྟོབས་ལ་ཡ་ཨ་ནི། ང་འདྲ་བ་ཡིན་ན། ཡི་གེ་ལ་དཔེ་མཛོད་མི་ལ་ཆ་བཞག་ནས་གསུང་གི་ཡོད་ར། ཁ་ཐུག་བྱས་ནས། མ་རེད། ད་དཔེ་ཆ་བཞག་ན་ཨེ་འདྲ་ཡིན་གི། ད་མི་དེ་ལ་སོ་སོ་གི་ད་ཉེས་པ་ར་ཅིག་བྱས་ཡོད་ན་ད། རྟེན་གྱི་སྟོབས་ཀྱི་ཚབ་དེ་ལ་མི་དེ་རྩ་ལ་འགྲོ་དགོས་རེད་བ། རེད་བ། མ་རེད་མ་རེད། མ་རེད་བས། ཨོ་ཅེ་ལོ། མི་དེ་གི་རྩ་ལ་འགྲོ་དགོས་ར། རྒན་ལགས་དགེ་བཤེས་ལགས་ཀྱིས་དཔེ་མཛོད་བཞག་གསུངས་རེད་བ། ཅེ་ལོ་ཅེ་ལོ་ད་ད། ཨོ་མི་དེ་གི་རྩ་ལ་འགྲོ་དགོས་རེད་བ། ཨ་ནི་གཉེན་པོ་སྟོབས་དེ་ད་མི་དེ་རྩ་ལ་འགྲོ་ཚར་ན་ཨ་ནི་ད། ད་ངེད་ཀྱིས་ད་ལྟ་ཁྱེད་རང་ལ་སྐད་ཆ་སྡུག་ཅག་བཤད་རྒྱུ་དང་དེ་ཚོ་ཚང་མ་དཔེ་ཡག་པོ་བྱུང་མི་འདུག་ཟེར་ནས་དགོངས་དག་ལབ་དགོས་ར། འགྲོ་ནས་ནི་སྐད་ཆ་བཤད་དགོས་ཀྱི་རེད་བ། ཨ་ནི་ད་ནས་བཟུང་ད་ང་ཨེ་འདྲས་ཁྱེད་རང་ལ་ཨེ་འདྲས་ད་སྐད་ཆ་སྡུག་ཅག་དང་ཨེ་འདྲས་ཚིག་རྩུབ་ཨེ་འདྲས་བཤད་ཀྱི་མེད་ཟེར་ནས་དགོངས་དག་ལབ་ཡས་དང་། ཨ་ནི་མ་འོངས་པ་ལ་ད་ང་ད་ཁྱེད་རང་མཉམ་དུ་འཆམ་པོ་བྱེད་ཀྱི་ཡིན། ད་མ་འོངས་པ་ལ་ཨེ་འདྲས་སྡུག་ཅག་ཡང་བསྐྱར་ཁ་ལས་ལོག་ཡས་དང་ཨ་ནི་ཚིག་རྩུབ་ཨེ་འདྲས་ཅན་བྱེད་ཀྱི་མེད་ལབ་ནས་ཨ་ནི་ད་ཁ་ཆེམས་འདྲ་བོ་བཞག་དགོས་ར། འོ་འདྲས་མ་རེད། ཨོ་དེ་རེད་ད། ད་ལྟ་དེ་ཡི་ག་ལགས་དང་ཨ་ནེ་ལགས་བཟུང་དེ་ཡ་དེ་ ནམ་རྒྱུན་རྟེན་ཟེར་བ་དེ་འདི་རེད་རོ། དཀོན་མཆོག་གསུམ་ལ་མ་འགྲིག་པ་བྱས་ཡོང་བ་ཡིན་ན། ཨ་ནི་དཀོན་མཆོག་གསུམ་གྱི་རྟེན་དཀོན་མཆོག་གསུམ་གྱི་མདུན་དུ། ཨ་ནི་བཤགས་པ་བྱེད་ཡ་རེད། བཤགས་པ་བྱེད་ཡ། ད་ངས་ད་ལྟ་ད་ག་སེ་མི་གཅིག་ལབ་འོ་ར། རྟེན་ཟེར་བ་དེ་ད་ག་སེ་མི་གཅིག་སོ་སོ་གི་ལས་ཀ་ལས་རོགས་ཡིན་ན་རེད། སོ་སོའི་ནང་མི་ཡིན་ན་རེད། ག་རེ་ཡིན་ན་ཁ་ཚུགས་ཀྱི་ཤོར་ནས་སོ་སོ་ཁོང་ཁྲོ་གི་ལངས་ཡོད་པ་ཡིན་ན། ག་རེ་བྱེད་དགོས་ཡོད་རེད་ཟེར་བ་ཡིན་ན། རྟེན་དེ་ཁོང་ཁྲོ་ལངས་ས་དེའི་འཁྲིས་ལ་ཕར་འགྲོ་བྱས་ནས་ཨ་ནི་རྟེན་དེ་བྱེད་རོགས། ཁོང་ཁྲོ་ལངས་ས་དེ། ད་རྣམ་པར་སུན་འབྱིན་ཟེར་བ་དེ་སོ་སོ་བློ་འགྱོད་སྐྱེ་བྱེད་རོགས། སོ་སོ་བློ་འགྱོད་ཀྱི་རིག་རལ་བྱེད་ཀྱི། ཨོ་ད་ང་དེ་འགྲིག་མི་འདུག་ད་ཅི་ཁ་ཚུགས་བྱ་བ་དེ་འགྲིག་མི་འདུག་ཙང་རིག་རལ་བྱེད་ཀྱི་རོགས། ད་ག་རེ་ཟེར་ན་རྣམ་པར་སུན་འབྱིན་ཟེར་ལབ་འོང་དུས་སྔོན་མ་ཁོང་ཁྲོ་ལངས་པ་དེ་མེད་པ་བཟོ་ཡོད་ར་རེད། ག་རེ་ཟེར་ན་སྔོན་མ་ཁོང་ཁྲོ་ལངས་ནས་ཞེ་པོ་སྤྲོ་ལངས་བསྡད་རྒྱུ་དེ་ཨ་ནི་བློ་འགྱོད་ག་དུས་སྐྱེ་བ་ཡིན་ན་ཁོང་ཁྲོ་དེ་མེད་པ་ཆགས་རོགས། ད་ག་རོགས་མེད་པ་ཆགས་རོགས། དེ་རྣམ་པར་སུན་འབྱིན་ཟེར་ན་མ་བྱས་ན་ཁོང་ཁྲོ་དེ་མེད་པ་བཟོ་མཁན་དེ་རེད་དེ་ཡོད་རེད། ཨ་ནི། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ལབ་ཡོང་དུས་ད་གཉེན་པོ་དེ་ལ་ཁ་ལས་ལབ་ནས་ད་ག་རེ་ཟེར་ན་འོ་ད་གང་ལྟར་ང་ནོར་ཤག་ད་དེ་ད་འགྲིག་མི་འདུག་ངས་ཟེར་བ་དེ་ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ཨ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ལབ་ཡོང་དུས་ད་རྗེས་མ་ནས་དེ་འདྲ་བྱེད་ཀྱི་མིན་ཟེར་ཡག་ཅིག་འོ་དེ་འགྲིག་འདུག་འོ། ད་གང་ག་ལ་འགྲིག་ཤག་དེ། ད་དེ་འོ་དེ་ཅིག་འགྲོ་ཡི་ད། ངན་འགྲོར་སྡུག་བསྔལ་ལན་གཅིག་མྱོང་བ་ཙམ་གྱིས། དེ་ཟིན་ནས་ངན་འགྲོ་ལས། ངན་འགྲོ་ལས་མི་ཟད་པའི་གི་རྒྱུ་མཚན་ད་དེ་རེད་འདུག་སྤྱིར་བཏང་བྱས་ན་དེ་འདྲ་ཅིག་རེད་རོ། ངེད་ཚོ་སྡིག་པ་མང་པོ་ཅིག་བསགས་ནས་དམྱལ་བ་ལ་སྐྱེས་སོང་བ་ཡིན་ན། སྡིག་པ་མང་པོ་དག་འགྲོ་གི་ཡོད་རེད། དཔེར་ན་དེ་འདྲ་ཅིག་རོ། མི་གཅིག་ཁྲིམས་འགལ་མང་པོ་ཅིག་ཁྲིམས་དང་འགལ་བའི་ལས་ཀ་མང་པོ་ཅིག་བྱས་པ་ཡིན་ན་བཙོན་ཁང་ནང་ལ་མར་བཅུག་ཇེལ་ནང་ལ་མང་པོ་ཅིག་དེ་ཨ་ནི་ཡར་སླེབས་འོང་ན། ཁོ་གཙང་མ་ཆགས་རོགས། ཁོ་ཉེས་པ་དེ་དག་རོགས། ལོ་2་ཙམ་གྱི་བཙོན་ཁང་ནང་ག་ཚོད་བཅུག་ན་མི་གཅིག་བསད་བྱས་བཙོན་ཁང་ནང་བཅུག་སོང་ན་ལོ་2་ཙམ་གྱི་ནི་ཡར་བཏང་སོང་ན་ཁོ་ཉེས་པ་དེ་དག་རོགས། དེ་ནང་བཞིན་ཨ་ནི་སྡིག་པ་མང་པོ་ཅིག་བསགས་བྱས་དམྱལ་བ་ལ་སྐྱེས་འགྲོ་ནས་ཨ་ནི་མི་ཡུལ་ལ་ཅིག་སྐྱེས་འགྲོ་དུས་སྔོན་མའི་གི་སྡིག་པ་བསགས་བཞག་ཆོག་དེ་མེད་པ་འདྲ་བོ་ཆགས་ཡོད་རེད། ད་མི་ཁ་ཤས་འདྲའི་དྲན་ཡོང་གི་རེད། ད་ཆོས་བྱེད་མ་ཐུབ་ན་ཁེ་མི་འདུག་ཡ། ད་དམྱལ་བ་ཐེངས་གཅིག་སྐྱེ་གི་རེད། ཨ་ནི་དམྱལ་བ་ཐེངས་གཅིག་སྐྱེས་སོང་ན་མི་ཡུལ་སླེབས་སོང་དུས་སྡིག་པ་དག་འགྲོ་ཡང་སླེབས་འོང་རེད། ད་དེ་ཁེ་མི་འདུག་བསམ་ཡོང་གི་རེད་ཟེར། མི་ཁ་ཤས་ཀྱིས་དེ་འདྲའི་དྲན་ཡོང་གི་རེད་ཟེར་བ། ཁྱོད་རང་ཨེ་འདྲའི་མ་རེད་ད་ཟེར་རོ། ངན་འགྲོར་སྡུག་བསྔལ་ལན་གཅིག་མྱོང་བ་ཙམ་གྱིས་མི་ཡུལ་ལ་ཚར་གཅིག་སྐྱེས་ཀྱི་རོ། ལན་གཅིག་གིས་མི་ཡུལ་ལ་ཚར་གཅིག་སྐྱེས། ཨ་ནི་དེ་ཟིན་ནས་དེ་ནི་སྡིག་པ་ཟིན་ནས་ངན་འགྲོ་ལས་མི་ཟད་པའི་རྒྱུ་མཚན་ཟེར། ཨ་ནི་ཁྱོད་རང་ཟད་ཀྱི་རེད་དྲན་པ་ཡིན་ན་དེ་ཟད་ཀྱི་མ་རེད་ད། རྒྱུ་མཚན་ག་རེ་ཡོད་ཟེར་བ་ཡིན་ན་རོ། ད་རྒྱུ་མཚན་དེ་བཤད་ཡོད་རོ། སྡིག་པའི་ལས་བྱས་པའི་གི་འབྲས་བུ་ཟད་ནས་བདེ་འགྲོར་སྐྱེ་བས་ངན་འགྲོ་ལས་ཐར་བ་མི་དཀའ་འོ་ཞེ་ན། རྩོད་པ་དེ་རེད་རོ། ད་ཁོ་རྩོད་པ་དེ་ཁོ་རང་གི་བསམ་བློ་ག་རེ་གཏོང་དགོས་ཟེར་ན། སྡིག་པའི་ལས་བྱས་པས་ཟེར་རོ། སྡིག་པའི་གི་ལས་མང་པོ་ཅིག་བྱས་བྱས་ཨ་ནི་དམྱལ་བ་ལ་སྐྱེས་སོང་དུས་འབྲས་བུ་དེ་ཟད་ནས། དེ་ནི་བདེ་འགྲོ་ལ་སྐྱེ་བས། བདེ་འགྲོ་ལ་སྐྱེ་ཡོང་གི་རེད་བསམ་ཡོད་རེད་ཡ། བདེ་འགྲོ་ལ་སྐྱེ་བས་ངན་འགྲོ་ལས་ཐར་པ་མི་དཀའ་འོ་ཟེར། ངན་འགྲོ་ལ་ཡར་ཐར་ཡག་ལ་དཀའ་ལས་ཟེར་གྱི་མི་འདུག་ཨ་ནི་ད་ལྟ་སྡིག་པ་ག་ཚད་བསགས་ན་བསགས། མི་ཡུལ་ལ་ཚར་གཅིག་སྐྱེས་ན་སྡིག་པ་གང་ག་དག་ན་ཨ་ནི་ཡར་སླེབས་འོང་ར། དེ་མི་ཡུལ་ལ་ཡར་ཐར་ཡག་ལ་དཀའ་ལས་གང་མི་འདུག་ལས་སླ་བོ་རེད་དོ། ཐར་གི་རེད་དྲན་པ་ཡིན་ན་ཟེར། ད་དེ་ལ་སྤྱོད་འཇུག་འདི་ག་ལ་འདུག་ཟེར་ན། དེ་ཙམ་ཁོ་ན་མྱོང་གྱུར་ནས། དེ་ནི་རྣམ་ཐར་མི་འགྱུར་ཏེ། དེ་ལྟར་དེ་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་སྐྱེ། ག་རེ་ཟེར་ན། དེ་ཙམ་ཁོ་ན་མྱོང་གྱུར་ཏེ་ཟེར་བ། ད་དམྱལ་བ་ལ་དེ་ཙམ་ཟེར་དུས་just་ཟེར་ལབ་རོ། དམྱལ་བ་ལ་དེ་འདྲའི་ཙམ་གྱི་མྱོང་ནས། མྱོང་གྱུར་ནས་ཟེར་དུས་experience་ཟེར་ཡ་ཅིག་རོ། དེ་འདྲ་ཅིག་མྱོང་བྱེད། དེ་ནི་རྣམ་ཐར་མི་འགྱུར་ཏེ་ཟེར་དུས། དེ་ནི་སྡིག་པ་དེ་མི་ཡུལ་ལ་མྱོང་ཚར་ནས་སྡུག་བསྔལ་མྱོང་ཚར་ནས་ཨ་ནི་རྣམ་ཐར་ཟེར་དུས་liberate་ཡང་ན་མིན་ན་ཡ་release་འདྲ་བོ་ཨེ་འདྲ་ཆགས་ཀྱི་རེད་དྲན་ཡོད་ན། ཨ་ནི་དེ་འགྱུར་གྱི་མ་རེད་ད། དེ་ཡོང་མ་རེད་ད། མི་འགྱུར་ཏེ་ཟེར་དུས་དེ་impossible་རེད། ཁྱོད་རང་ཡོང་མ་རེད་ཟེར་བ། ཡོང་ཡ་ཡོད་མ་རེད་ཟེར་ནས། ག་རེ་བྱས་ནས་ཟེར་ན། དེ་ལྟར་དེ་ནི་མྱོང་བཞིན་དུ། ད་མི་ཡུལ་ལ་དམྱལ་བ་ལ་མར་སྐྱེས་བྱས། ཨ་ནི་སྡུག་བསྔལ་མྱོང་བཞིན་དུ་རོ། སྡུག་བསྔལ་མྱོང་བསྡད་པའི་སྐབས་སུ། སྡིག་པ་གཞན་དག་རབ་ཏུ་སྐྱེ། སྡིག་པ་གཞན་དག་མུ་མཐུད་ནས་ཁྱོད་རང་གིས་བསགས་བསྡད་ཀྱི་རེད་ཟེར། མི་དམྱལ་བ་ལ་ད་ག་སེ་བསྡད་ཀྱི་མ་རེད་ཟེར། ཁྱོད་རང་སྡིག་པ་རྐྱང་རྐྱང་བསགས་ནས་བསྡད་བསྡད་ཀྱི་རེད། ཆོས་བྱེད་ས་ནི་གོ་སྐབས་ཡོད་མ་རེད་ཟེར། མི་ཡུལ་ལ་ད་ལྟ་བསགས་བཞག་རྒྱུ་སྡིག་པ་དེ་གིས་དམྱལ་བ་ལ་མར་སྐྱེ། མི་ཡུལ་ལ་སྡིག་པ་མུ་མཐུད་ནས་བསགས་བསྡད་པ་ཡིན་ན་དམྱལ་བ་ཡང་ནས་ཡང་དུ་སྐྱེ་བསྡད་ཀྱི་རེད་ད་ཟེར། ཁྱོད་རང་ཡར་ཐར་མ་རེད་ད་ཟེར། ཁྱོད་རང་དྲན་ན་འདི་ནས་ལ་སྡིག་པ་བསགས་བཞག་རྒྱུ་དེ་དམྱལ་བ་ཐེངས་གཅིག་སྐྱེ། ཨ་ནི་སྡིག་པ་དེ་མེད་པ་ཆགས་འགྲོ་རེད། དེ་ནས་ཡར་སླེབས་ཡོང་གི་རེད་དྲན་པ་ཡིན་ན། འོ་འདི་མཐའ་གཅིག་ཏུ་ལབ་ཐུབ་མ་རེད་ད་ཟེར་བ། འོ་ལགས་སོ། དེ་ནས་མ། དགེ་བཤེས་ལགས། དགེ་བཤེས་ལགས་ད་མི་དེ་ཚོ་ད་དེ་ནས་མ་ད་ཁ་ད་གྲོངས་བྱས་ད་དམྱལ་བ་ལ་སྐྱེ་གི་རོ་ཡ། ང་ཚོ་ཚང་མ་སེམས་ནང་ལོགས་ལ་དམྱལ་བ་ལབ་དུས་ད་མྱང་བསྡད་རྒྱུ་འདྲ་བོ་ད་ཅིག་ག་རེ་ཚ་དམྱལ་དང་གྲང་དམྱལ་དང་ད་ཅིག་མྱང་བསྡད་རྒྱུ་འདྲ་བོ་ཅིག་བྱས་རོ་ཡ། ཡིན་ནའི་ད་ཁོ་ཚོ་སྡིག་པ་འདྲ་བོ་བསགས་ལབ་ན་ད་འདི་མི་གི་དམྱལ་བ་ནང་ལོགས་ལ་ད་ཡང་ང་ཚོ་གི་དེ་འདི་ཅིག་ཡོད་ར། དེ་འདི་འཇིག་རྟེན་གྱི་ཁམས་ནང་བཞིན་ཡང་མི་གི་བ་ལ་དེ་འདི་འོ་དེ་འདི་འདྲ་བོ་ཅིག་ཡ་ཅིག་ཡོད་ར། འདི་ནང་མི་འདྲ་བོ་ད་དེ་འདི་འོ་དེ་འདི་འདྲ་བོ་ཅིག་ཡོད་རེད། ང་ཚོ་ང་རང་གི་བསམ་བློ་འདྲ་བོ་ཡིན་ན་ད་ཁོ་ཚོ་མྱང་དེ་ཚ་དམྱལ་ལབ་ན་ད་ཅིག་ཡོད་ར། མྱང་བསྡད་རྒྱུ་མ་གཏོགས་གཞན་པ་ཅིག་འདི་ག་རེ། ད་དུང་སྡིག་པ་བསགས་ཡ་གི་ལས་ཀ་འདྲ་བོ་ག་རེ་འདྲ་བོ་བྱེད་ཀྱི་ཡོད་ན་འདྲ་བོ་བསམ་གི་འདུག་ད་འདི་དམྱལ་བ་ཟེར་བ་དེ་ཅིའི་ཆ་ནས་འགྲེལ་བཤད་རྒྱག་ཁག་པོ་ཞེ་པོ་ཅིག་རེད་འདུག་མཛོད་དང་དེ་ཚོ་ནང་ལ་བཤད་པ་ཡིན་ན་ར། མངོན་པ་མཛོད་དང་དེ་ཚོ་ནང་ལ་བཤད་པ་ཡིན་ན། དམྱལ་བའི་གི་ཆགས་སའི་གི་ས་ཆ་དེ་ཚོ་ཆ་ཚང་དེ་ནས་མར་ཀི་ལོ་མི་ཊར་ཟེར་དགོས་ན་འདི་འདྲས་ཀྱི་བགྱིས་པ་ཡིན་ན་འདི་འདྲས་འདི་འདྲས་མར་ཟེར་རྡོ་རྗེ་གདན་ལ་མར་བགྱིས་བྱས་ནས། ཨ་ནི་དེ་འདྲས་ཀྱི་འགྲེལ་བཤད་བརྒྱབ་ཡོད་རེད། རྡོ་རྗེ་གདན་ལ་དེ་འདྲས་མར་བགྱིས་བྱས་ནས་འགྲེལ་བཤད་བརྒྱབ་ཡོད་རེད། ད་དེ་ཀྱི་འགྲེལ་བཤད་རྒྱག་ཡོང་དུས་མི་ལ་ད་ལྟ་ཁྱོད་རང་ལབ་པ་དེ་ནང་བཞིན་མྱང་བསྡད་བསྡད་ཀྱོག་དེ་འདྲས་ཀྱི་བཤད་ཡོད་རེད། ད་མྱང་བསྡད་བསྡད་ཀྱོག་ཡིན་ན་ཡང་ཁོ་ཚོ་ལ་ག་རེ་རེད་ཟེར་ན། ཁོ་རང་ཚོ་ཕར་ཕྱོགས་དེ་གི་ཀྱེ་ཀྱེ་གི་ཟེར་ཡག་ཀྱེ་ཀྱེ་གི་སྟོབས་ཡག་ད་ཁོ་རང་ཚོ་འཛིང་བསྡད་ཡོད་ར། དེ་བྱེད་དུས་ཁོ་ཚོ་ཁོང་ཁྲོ་ལངས་ཡོད་ར། ཁོ་ཚོ་བསད་རེས་བྱེད་ཀྱི་ཡོད་ར། ཁོ་ཚོ་གི་ཕན་ཚུན་བསད་རེས་བྱེད་ཀྱི་ཡོད་ར། དེ་ཚོ་གི་ཁོ་ཚོ་གི་ཁོང་ཁྲོ་ལངས་ཡོད་རེད། བསད་རེས་བྱེད་ཀྱི་ཡོད་རེད། ཁོ་ཚོ་ཁ་ལག་ཟ་དགོས་ཡོད་རེད། གང་ག་བྱེད་དགོས་ཡོད་རེད། གང་ག་མི་ཡུལ་ལ་མྱོང་མྱོང་ཡོད་རེད། དེ་ཡིན་ན་ཡང་ཁོ་རང་ཚོ་ཅིག་འགྲོ་སྟངས་ཅིག་ཡོད་རེད། ཁོ་རང་ཚོ་མི་ཡུལ་ལ། ད་དེ་ཐེག་ཆེན་གྱི་གཞུང་དེ་ཚོ་ནང་ལ་བཤད་ཡོང་བ་ཡིན་ན། ད་ཀྱི་དམྱལ་བ་ཟེར་བ་ལོགས་ཀ་ཅིག་འགྲོ་ས་ཟེར་གྱི་མེད་པའི་བཟོ་འདྲ་ལབ་ཡོད་རེད། ད་ཁོ་ད་ལྟ་མྱོང་དེ་ཡ་ད་ངེད་ཚོའི་ནང་ལོགས་ལ་དཔེ་སྡུག་ཅག་ཞེ་པོ་མྱོང་དེ་ཅོག་ཅིག་འདུག་ཨ་ནི། ལྕགས་སྲེག་འབར་བ་སུ་ཡིས་ཤེས། མེ་ཚོགས་དེ་དག་གང་ལས་བྱུང་། དེ་དང་དེ་དག་དེ་དག་ནི་སྡིག་སེལ་ཡིན་པ་ཐུབ་པས་གསུངས་ཟེར་ཡ་ཅིག་ཡོད་རེད། ད་གང་ལྟར་དེ་འདྲས་བཤད་འོང་དུས་ལོགས་ཀ་ཅིག་འགྲོ་ས་ཁོ་རང་ཚོ་ལོགས་ཀ་ཅིག་རྦད་དེ་འགྲོ་ས་མེད་པའི་བཟོ་འདྲ་ཅིག་བཤད་ཡོད་རེད། རྒྱལ་བ་རིན་པོ་ཆེས་དེ་འདྲས་གསུངས་བསྡད་འདུག་ཨེ་འདྲས་ཅིག་ད་ཁོར་ཡུག་ལོགས་ཀ་ཅིག་ཏུ་འགྲོ་ས་ཅིག་ད་ཁག་པོ་ཞིག་རེད། སོ་སོའི་ལས་སྣང་ལ་བལྟས་ན་ཞེ་པོ་མྱོང་བསྡད་ཀྱོག་ཅིག་སོ་སོ་གི་ཚོར་བ་དང་སོ་སོ་གི་སྣང་ཚུལ་གྱི་སྟེང་ནས་ཞེ་པོ་ཅིག་མྱོང་བསྡད་ཡ་ཨེ་འདྲས་ཅིག་རེད་མ་གཏོགས་པ་ལ་རྦད་དེ་ཁོར་ཡུག་འགྲོ་ས་དེ་ཨེ་འདྲས་ཅིག་ཡོད་པ་ད་ང་ཞེ་པོ་ཞེ་པོ་ཡིད་ཆེས་མི་འདུག་ས་ནས་རྡོ་རྗེ་གདན་ལ་མར་ཅིག་ཀི་ལོ་མི་ཊར་འདི་འདྲས་འདི་འདྲས་ཅིག་འགྲོ་སོང་བ་ཡིན་ན་ཨ་རི་ཏག་ཏག་ཐུག་བསྡད་ཀྱི་རེད་ཟེར། དམྱལ་བ་ཐུག་མ་རེད་ཟེར་ཏེ་ཨ་རི་ཏག་ཏག་ཐུག་བསྡད་ཀྱི་རེད་ཟེར་གསུངས་འདུག་རྒྱལ་བ་རིན་པོ་ཆེ་ག་རེ་ཟེར་ན། ཆོབ་ཟེར་གི་མ་རེད། མཉམ་དུ་གྲགས་བྱས་ནས་རི་ཡི་རྒྱལ་པོ་རི་རབ་ཟེར་ཡག་འདྲ་བོ་མཛོད་ནང་ལ་བཤད་ཡོད་རེད། སློབ་དཔོན་བཤེས་གཉེན་གྱིས། ཨ་ནི་དེ་དང་བཅས་ཀྱི་ཨ་ནི་རྡོ་རྗེ་གདན་ལ་མར་དཔག་ཚད་གཅིག་གཅིག་གཅིག་སོང་ན་དམྱལ་བ་ཐུག་རེད་ཟེར་ཡ། འདི་ཚོ་ད་ང་ཞེ་དྲག་ཡིད་ཆེས་ཀྱི་མི་འདུག་ཟེར་ཏེ་དགོངས་པ་ཞུ་ཡ་རང་ཡིན་ཟེར། ཨ་ནི་ད་ལྟ་བཤེས་གཉེན་དེ་ཡི་ཡོད་པ་ཡིན་ན་ངས་དགོངས་པ་ཞུ་ཡ་ཡིན་གསུངས་བསྡད་འདུག་འོ་འདི་ཚོ་འགྲེལ་བཤད་རྒྱག་ཁག་པོ་ཅིག་ཡོད་རེད་ད་དེ་ཚོ། དེ་འདྲ་ཅིག་རེད་རེད་ཡ། ཨ་ནི་ད་ཁ་སང་སྐལ་བཟང་དཔལ་མོ་ཡག་པོ་ཡི་གེ་མཐོང་མ་སོང་ལགས། ད་དེ་རིང་དེ་ནས་མར་ཅིག་ཀློག་ད། ལགས་སོ། དེ་རིང་མི་ཤེས་ར་དེ་ཡོད་ར་དེ་རིང་། དེ་རིང་ང་མི་ཤེས། ཀ་རྒན་ལགས་ངས། ཨ་ལས་རྒན་ལགས་ག་ནས་རེད་རྒན་ལགས། སྔོན་བྱས་པའི་ལས་ཀྱིས་ཟེར་བ། སྔོན་བྱས་ཨ་ལས་ལགས། སྔོན་བྱས་པའི་ལས་ཀྱི་འབྲས་བུ་དེ་ཙམ་ཁོ་ན་མྱོང་བར་གྱུར་ནས་དེ་ཙམ་ཅིག་ཟད་པའི་གང་ཟག་དེ་ནི་ངན་འགྲོ་ལས་རྣམ་པར་ཐར་བར་མི་འགྱུར་ཏེ། དེ་ལྟར་སྔོན་གྱི་ལས་ཀྱི་འབྲས་བུ་སྡུག་བསྔལ་དེ་ནི་མྱོང་བཞིན་དུ་སྡུག་བསྔལ་སྟོབས་ཅན་བསྐྱེད་པའི་སྡིག་པ་གཞན་དག་འཕྲལ་འཕྲལ་ལ་རབ་ཏུ་སྐྱེ་ཞིང་གསོག་པའི་ཕྱིར་ཏོ། ཕྱིར་ཏེ། ངན་འགྲོའི་རྟེན་ལ་དགེ་བ་མཐུ་ཆུང་ཞིང་། སྡིག་པ་རྒྱུན་དུ་གསོག་པས་ངན་འགྲོའི་རྒྱུ་འགོག་པ་ལ་བརྩོན་པར་བྱའོ། གསུམ་པ། སྡིག་ཨོ་ཡ་པའི་འགྲིག་སོང་། ཨོ་ཁེ། འོ་དེ་ཁྱོད་ཡིག་དཔེ་ཡག་པོ་ཀློག་འདུག་ཐུགས་རྗེ་གནང་རྒན་ལགས། ད་དེ་རེད་ཤག་རེད་བ། སྔོན་བྱས་པའི་སྔོན་མ་སྡིག་པ་མང་པོ་བསགས་བཞག་ཀྱོག་ཡོད་ར། སྔོན་བྱས་པའི་གི་ལས་ཀྱིས་སྔོན་མ་ལས་དེ་འདྲས་མང་པོ་བསགས་ཡོད་ར། ད་ང་ཚོ་ལས་དེ་འདྲས། ཨ་ནི། འབྲས་བུ་དེ་ཙམ་ཁོ་ན་ཟེར། ད་ལས་བསགས་ཟེར་དུས་ལས་དེ་གི་འབྲས་བུ་ཅིག་མྱོང་དགོས་ར། ང་ཚོ་སྡུག་བསྔལ་ཅིག་མྱོང་དགོས་ར། ལས་སྡུག་ཅག་བསགས་འོང་ན་འབྲས་བུ་སྡུག་ཅག་ཅིག་མྱོང་གི་རེད། ཨ་ནི་ལས་ཡག་པོ་ཅིག་བསགས་འོང་ན་འབྲས་བུ་ཡག་པོ་ཅིག་མྱོང་གི་རེད་བ་ད། འོ་དེ་ང་ཚོ་ད་ལྟ་ བདེ་སྐྱིད་ཡོང་བ་ནི་སྔོན་མ་ལས་དགེ་བ་བསགས་པའི་གི་འབྲས་བུ་རེད། སྡུག་བསྔལ་ཡོང་བ་དེ་ཨ་ནི་ལས་མི་དགེ་བ་བསགས་པ་སྡིག་པ་བསགས་པའི་གི་འབྲས་བུ་རེད་དེ་ཡོད་རོ། ད་དེ་དེ་ཙམ་ཁོ་ན་མྱོང་བར་གྱུར་ནས་ད་ག་རེ་ཟེར་ན་ད་ལྟ་ལས་སྡུག་ཅག་ཅིག་བསགས། དེ་ནས་དམྱལ་བ་ལ་མར་སྐྱེས། ཨ་ནི་དེ་ཀྱི་སྡུག་བསྔལ་དེ་ཙམ་མྱོང་བ་ཙམ་གྱིས་གི། དེ་ཙམ་གྱིས་གི། དེ་ཙམ་གཅིག་ཟད་པའི་གང་ཟག་དེ་ནི་ངན་འགྲོ་ལས་རྣམ་པར་ཐར་བར་མི་འགྱུར་ཏེ། ག་རེ་ཟེར་ན་མི་ཡུལ་ལ་མར་ཚར་གཅིག་སྐྱེས། དེ་ཚར་གཅིག་སྐྱེས་ཟེར་དུས་ཨ་ནི་སྡུག་བསྔལ་ཅིག་མྱོང་། དེ་ནས་ཡར་ཐར་གི་རེད་བསམ་པ་ཡིན་ན་དེ་ཐར་གི་མ་རེད། ཐར་བར་མི་འགྱུར་ཏེ་ཟེར་བ་ཡར་ཐར་གི་མ་རེད་ཟེར། ག་རེ་ཟེར་ན་འདི་ལྟར་ཟེར། ད་དཔེ་བཞག་པ་ཡིན་ན། སྔོན་གྱི་ལས་ཀྱི་འབྲས་བུའི་སྡུག་བསྔལ་དེ་ནི་ད་སྔོན་མ་ལས་སྡུག་ཅག་ཅིག་བསགས་བྱས་དེའི་གི་འབྲས་བུ་སྡུག་བསྔལ་དེ་ནི་ཟེར། མྱོང་བཞིན་དུ་ཟེར་བ། སོ་སོ་སྡུག་བསྔལ་མྱོང་བཞིན་དུ། སྡུག་བསྔལ་སྟོབས་ཅན་སྐྱེས་པའི་ཟེར་བ། སྡུག་བསྔལ་སྐྱེས་པའི་གི་སྡིག་པ། ད་ད་དུང་གི་མ་འོངས་པ་ལ་སྡུག་བསྔལ་སྐྱེ་ཡས་ཀྱི་སྡིག་པ་དེ་བསགས་བསྡད་ཀྱི་རེད། སྟོབས་ཆེན་པོ་དེ་འདྲ་བསགས་ཀྱི་རེད། སྡིག་པ་གཞན་དག་འཕྲལ་འཕྲལ་ཟེར་ལབ་འོང་དུས་སྡིག་པ་གཞན་དག་རྗེས་མ་ལ་སྡུག་བསྔལ་མྱོང་ཡག་གི་སྡིག་པ་དེ་འདྲ་སྐབས་སྐབས། ད་ག་རེ་ཟེར་ན་འཕྲལ་འཕྲལ་ཟེར་དུས་དེ་འདྲ་རེད་རེད་བ། ང་ཚོ་དེ་ག་འདྲ་འདྲ་བོ་ཅིག་ལབ་དགོས་ན་འཕྲལ་འཕྲལ་ཟེར་དུས། དུས་ཚོད་ཟེར་དམིགས་བསལ་མ་བསྐོར་བ་བྱས་སྐབས་སྐབས་ལ་བསགས་བཞག་རེད་ཟེར་ཡག་ཡོད་ར། ང་ཚོ་སྔ་དྲོ་བསགས་རེད། ཕྱི་དྲོ་བསགས་རེད། སང་ཉིན་བསགས་རེད། གནངས་ཉིན་བསགས་རེད་ཟེར་དེ་འདྲའི་གི་མ་བསྐོར་བ་བྱས་ཞག་དང་ཞོར་ལ་བསགས་བཞག་རེད་ཟེར་ཡག་ཡོད་ར། འཕྲལ་འཕྲལ་ཟེར་བ་དེ་རེད་བ། ང་ཚོ་སྐབས་སྐབས་ཟེར་ཡག་དེ་རེད། ཚུར་བསྒྱུར་བ་ཡིན་ན་སྐབས་སྐབས་ལ་བསགས་བཞག་རེད་ཟེར། ང་ཚོ་དེ་འདྲའི་ཡོད་ལས་ཀ་དེ་ཚོ་ཞག་དང་ཞོར་ལ་བྱས་བཞག་རེད་ཟེར་ཡག་ཡོད། འོ་དེ་སྡིག་པ་ཞག་དང་ཞོར་ལ་བསགས་བཞག་རེད་ཟེར། འཕྲལ་འཕྲལ་ལ་སྐབས་ད་ལྟ་ཕར་སྔོན་མའི་གི་སྡིག་པ་བསགས་བཞག་རྒྱུ་དེ་ཕར་ཟད་ནས་ཉུང་རུ་ཉུང་རུ་སོང་ན་ཡང་། ཚུར་དེ་ག་རང་སྐབས་སྐབས་བསགས་ཡོང་རེད། དེ་ག་རང་ལ་ཚུར་བསགས་ཡོང་རེད། འཕྲལ་འཕྲལ་འཕྲལ་ལ་རབ་ཏུ་སྐྱེ་ཞིང་གསོག་པའི་ཕྱིར་ཏེ། ཨ་ནི་སྡིག་པ་དེ་བསགས་ཡོང་རེད། ངན་འགྲོའི་རྟེན་ལ་དགེ་བ་མཐུ་ཆུང་ཞིང་ཟེར། ངན་འགྲོ་གི་རྟེན་ཟེར་ད་དམྱལ་བ་ཡི་དྭགས་དུད་འགྲོ་གི་རྟེན་ཟེར་བ་ལུས་རྟེན་ལ་འོ་ར། ལུས་རྟེན་དེ་ལ་དགེ་བ་དེ་ཚོ་ལ་དཔེ་ཤུགས་ཞེ་དྲག་ཡོད་མ་རེད་ཟེར། པ་ཝར་ཞེ་དྲག་ཡོད་མ་རེད་ཟེར། ཁོ་ཚོ་གི་དགེ་བ་བསགས་དང་བསགས་དེ་ཁོ་ཚོ་དགེ་བ་དེ་ཚོ་ཤུགས་ཆུང་ཆུང་རེད་ཟེར། བསགས་བཞག་ཆོག་དགེ་བ་དེ་ལ་ཤུགས་ཞེ་དྲག་ཡོད་མ་རེད་ཟེར། སྡིག་པ་རྒྱུན་དུ་གསོག་པས། སྡིག་པ་ག་དུས་ཡིན་ན་བསགས་བསྡད་ཀྱི་རེད་ཟེར་བ། སྡིག་པ་རྒྱུན་དུ་གསོག་པས། རྒྱུན་ཟེར་བ་ཡིན་ན་ག་དུས་ཡིན་ན་བསགས་བསྡད་ཀྱི་རེད། ཨ་ནི་ངན་འགྲོའི་རྒྱུ་འགོག་པ་ལ་བརྩོན་པར་བྱའོ། ངན་འགྲོའི་རྒྱུ་ཟེར་དུས་ད་ངན་སོང་ལ་སྐྱེ་བའི་གི་རྒྱུ་ཁོ་ཟེར་ཡ་རྒྱུ། འོ་དེ་ང་ཚོ་གི་རྒྱུ་དེ་གསོག་ཡ་ལ་བཀག་དགོས་རེད། སི་ཊོབ་བྱེད་དགོས་རེད། ག་རེ་སི་ཊོབ་བྱེད་དགོས་རེད་ཟེར་ན་ཁོང་ཁྲོ་བཀག་དགོས་རེད་རོ། ཨ་ནི་རང་གཅེས་འཛིན་གྱི་བློ་བཀག་དགོས་རེད། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་བཀག་དགོས་རེད། དེ་ཚོ་གིས་ངན་སོང་ལ་སྐྱེ་གི་ཡོད་རེད། དེ་བཀག་དགོས་རེད། ད་ལྟ་མ་བཀག་ན་ཨ་ནི་དེ་ལ་བརྟེན་ནས་ངན་སོང་ལ་སྐྱེ་ཡོང་རེད་ཁྱོད་རང་རོ། ད་ལྟ་ཁོང་ཁྲོའི་དབང་དུ་གཏོང་། ད་ལྟ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་དབང་དུ་གཏོང་བྱ་བ་ཡིན་ན་ཨ་ནི་སྐྱེ་བ་རྗེས་མ་ནས་འདི་ངན་སོང་ལ་མར་སྐྱེ་འགྲོ་གི་རེད་དེ། འོ་དེའི་འོག་དེ་ཨ་མ་ཟླ་བ་ཅིག་ཀློག་རོགས་གྱིས། ལགས་སོ། བཞི་པ་འདི་རེད་བ་ལ། ཨོ། གསུམ་པ། གསུམ་པ་རེད། ཨ་ལས་དགོངས་དག་གསུམ་པ་འདི་རེད་བ་ལ། སྡིག་པའི་གཉེན་པོ་ལ་འབད་པར་རིགས་པའི་རྒྱུ་མཚན་ལ་བཞི་ཟེར་བ། དལ་འབྱོར་ཐོབ་ནས་དགེ་བ་ལ་མ་འབད་ན། འོ་རེད། དལ་འབྱོར་ཐོབ་ནས་དགེ་བ་ལ་མ་འབད་ན། རང་གིས་རང་བསླུས་པར་འགྱུར་བ་དང་། ཚེ་འདིར་སྡུག་བསྔལ་མྱོང་དགོས་པ་དང་། ཕྱི་མར་ངན་འགྲོའི་སྡུག་བསྔལ་གྱིས་གདུང་བར་འགྱུར་བ་དང་། དེས་ན་སྡིག་པ་སྤོང་ཞིང་དགེ་བ་ལ་འབད་པར་རིགས་པའི་རྒྱུ་མཚན་ནོ། འདི་བར་དུ་རེད་པས། ཨོ་ཡ་འགྲིག་སོང་། ད་གསུམ་པ་དེ་ག་རེ་ད་ས་བཅད་དྲངས་འདུག་དེ་ནས། སྡིག་པའི་གཉེན་པོ་ཟེར་བ་དེ་སྡིག་པའི་གི་གཉེན་པོ་ཟེར་བ་དེ་སྡིག་པའི་གི་ཁ་གཏད་ལབ་རོ། སྡིག་པ་མེད་མཁན་ཟེར་སྡིག་པ་མེད་པ་བཟོ་མཁན། ཨེན་ཊི་ཌོཊ་ཟེར་ཡ་ཅིག་ལབ་འདུག་དབྱིན་ཇིའི་ནང་ལ། དེ་ལ་འབད་རྩོལ་བྱེད་དགོས་རེད་ཟེར་རོ། དེ་ལ་གཞི་ག་རེ་ཡོད་ཟེར་ན། དལ་འབྱོར་ཐོབ་ནས་ད་ང་ཚོའི་ལུས་དེ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་གི་ལུས་རྟེན་དུ་ཐོབ་སྟེ་ཡོད་རེད། ཐོབ་ནས་དགེ་བ་ལ་མ་འབད་ན་ཟེར། ཨ་ནི་ཆོས་མ་བྱས་ན་ཟེར་ལབ་རོ། དགེ་བ་ལ་འབད་རྩོལ་མ་བྱས་ན། རང་གིས་རང་བསླུས་པར་འགྱུར་བ་དང་ཟེར། སོ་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 གི་འདི་བྱས་རེད་ཟེར་བ། མགོ་སྐོར་གཏོང་རེད་ཟེར། སོ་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 བསླུས་ཟེར་བ་དེ་བའུ་ས་ལ་དང་ལ་ཞབས་ཀྱུ་བསླུས་ཟེར་བསླུས་ཟེར་བ་དེ་སོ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 ་མགོ་སྐོར་གཏོང་བ་རེད། མེག་ཀོན་ཕིའུ་སི་ལབ་མ་རེད། སོ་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 གི་མགོ་སྐོར་གཏོང་དེ་ཅིཊ་རོ། སེལཕ་ཅིཊ་ཟེར་ཡ་དེ་རོ། སོ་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 གི་མགོ་སྐོར་གཏོང་དེ་ཡོད་རེད་ཟེར། ཚེ་འདིར་སྡུག་བསྔལ་མྱོང་དགོས་པ་དང་ཟེར། ཚེ་འདི་ལ་སྡུག་བསྔལ་མྱོང་དགོས་རེད་ཟེར་བ། ད་ཚེ་འདི་ལ་ཁོ་ལས་ག་རེ་བསགས་བསགས་པ་ན་དེ་མྱོང་དགོས་པ་ཅིག་རོ། ཕྱི་མར་ངན་འགྲོའི་སྡུག་བསྔལ་གྱིས་གདུང་བར་འགྱུར་བ་དང་ཟེར། ད་ ད་སྐྱེ་བ་རྗེས་མ་ལ་ངན་འགྲོ་ལ་སྐྱེ་གི་རེད་ཟེར། ངན་འགྲོ་ཟེར་དུས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་རེད་བ། ད་དེ་ལ་འ་གི་གུ་འེ་ཟེར་བའི་ལབ་ཡོང་དུས་འབྲེལ་སྒྲ་བྱེད་འོ་ར། ངན་འགྲོའི་སྡུག་བསྔལ་གྱིས་གདུང་བ་ཟེར་ལབ་འོང་དུས། ཨ་ནི་དེའི་གི་དཀའ་ལས་སྤྲད་གི་རེད་ཟེར་ཡ་ཅིག་ར། གདུང་ཟེར་བ་དེ་དེའི་གི་དཀའ་ལས་སྤྲད་གི་རེད་ཟེར། སྐྱེ་བ་རྗེས་མ་ལ་ངན་སོང་ལ་སྐྱེས་ནས་ངན་སོང་གི་སྡུག་བསྔལ་དེའི་གི་དཀའ་ངལ་སྤྲད་གི་རེད་ཟེར་བ། དེས་ན་སྡིག་པ་སྤོང་ཞིང་ཟེར། ད་སྡིག་པ་སྤང་དགོས་རེད་ཟེར་བ། ད་ལྟ་ང་ཚོ་ད་དེའི་གཙོ་བོ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་ཟེར་བ་དེ་སྲུང་དགོས་རེད། མི་དགེ་བཅུ་ཟེར་བ་དེ་སྤོང་བ་ཡིན་ན། ད་ཀྱེ་ངན་སོང་ལ་མ་སྐྱེ་བའི་གི་ཆོས་གཙོ་བོ་བྱེད་ཡ་དེ་མི་དགེ་བཅུ་སྤོང་ཡ་རོ། མི་དགེ་བ་བཅུ་སྤོང་ཡ་རོ། མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་བཟུང་ཡ་རོ། སྡིག་པ་སྤོང་ཞིང་དགེ་བ་ལ་འབད་པར་རིགས་པའི་གི་རྒྱུ་མཚན་ནོ་ཟེར། ད་དགེ་བ་ལ་འབད་རྩོལ་བྱེད་དགོས་པའི་རྒྱུ་མཚན་ཡོད་རེད། ད་དལ་འབྱོར་ཐོབ་ནས་ཨ་ནི་དགེ་བ་ལ་མ་འབད་ན་སོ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 ་མགོ་སྐོར་གཏོང་བ་རེད། ག་རེ་བྱས་ནས་མགོ་སྐོར་གཏོང་རེད་ཟེར་ན། འདི་འདྲའི་དལ་བ་རྙེད་གྱུར་ནས་རེད་བ། ད་དེ་རེད་རེད་བ། ང་ཚོ་གི་ལུས་རྟེན་འདི་འདྲ་བ་ཅིག་དལ་བརྒྱད་འབྱོར་བཅུ་ཚང་བའི་གི་མི་ལུས་ད་ཧ་ལས་པའི་གི་རྙེད་ཁག་པོ་རེད་ཟེར་བ། རྙེད་གྱུར་ནས། རྙེད་གྱུར་ནས་ད་རེད་བ། ང་ཚོ་དཔེར་ན་ཆ་བཞག་ན་ད་ལྟ་མི་ཡི་ལུས་རྟེན་ཐོབ་པ་རེད་རེད་བ། མི་ཡི་ལུས་རྟེན་ཐོབ་པ་ཙམ་མ་ཡིན་པ་ཆོས་བྱེད་སའི་གི་མི་རིགས་ཅིག་ལ་སྐྱེ་བ་རེད་རེད་བ། ང་ཚོ་ཆོས་བྱེད། ཆོས་ཟེར་བ་ཅིག་ཧ་གོ་སའི་གི་མི་རིགས་ཅིག་ལ་སྐྱེ་བ་རེད། དེ་ཙམ་གྱིས་མ་ཚད་པ་ལ་སོ་སོ་གི་ཅིག་ཆོས་བྱེད་ཡག་གི་གོ་སྐབས་ད་ཅིག་གང་ལ་གང་འཚམ་ཡག་པོ་ཡོད་དེ་ཡོད་རེད། དབང་པོ་སྐྱོན་ཅན་དང་མཐོང་མཐོང་མེད་ཀྱོག་དང་ད་ནད་པ་དང་དེ་འདྲ་ཡིན་པ་ཡིན་ན་ཆོས་བྱེད་ཡག་གོ་སྐབས་ཡོད་མ་རེད། བོད་པ་ཡིན་ན་གོ་སྐབས་ཡོད་མ་རེད། ཁོ་ག་རེ་ཟེར་ན། ད་དེ་ཙམ་ཡོད། སོ་སོ་གི་ལས་དང་སྨོན་ལམ་གི་ཆོས་ལ་དད་པ་ཡོད་ཀྱོག་མི་ཅིག་ཆགས་པ་རེད་རེད་བ། སོ་སོ་གི་ལས་དང་སྨོན་ལམ་དབང་གིས་ཡང་བོད་པ་ཡིན་ན་ད་དམིགས་བསལ་ཆོས་ཟེར་ཡ་ད་དེ་འདྲ་དེ་འདྲ་ཡིན་ས་རེད་ཟེར་མཁན་ག་ཚད་གོ་གོ་རེད་བ། ཡ་དེ་འདྲའི་ཅིག་མ་ཆགས་པ་རེད་རེད་བ། ང་ཚོ་ཨ་ནི་ཆོས་བྱེད་མཁན་ཙམ་མ་ཡིན་པ་རྒྱལ་བ་རིན་པོ་ཆེ་ཟེར་བ་ང་ཚོ་ད་ལྟ་བླ་མ་འདི་འདྲའི་ཅིག་དང་མཇལ་རྒྱུ་བྱུང་བ་རེད་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཟེར་སྤྱིར་བཏང་གི་སྐད་གྲགས་ཆེན་པོ་ད་བྱུང་རེད། བོད་པའི་ནང་ལ་ཕྱིན་པ་ན་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་ཕལ་ཆེར་བྱུང་མྱོང་མེད་ཟེར་ན་ཧ་ལམ་འགྲིག་ཡོད་རེད། ད་འཛམ་བུ་གླིང་དེ་ལ་འདི་འདྲའི་གི་སྐད་གྲགས་ཡོད་ཀྱོག་ཅིག་གི་ཨ་ནི་ཅིག་བླ་མ་དེ་དེ་དང་མཉམ་དུ་བྱུང་ཀྱོག་རེད་རོ། ང་ཚོ་ཨ་ནི་དབང་ག་ཚད་དགོས་དགོས་ཞུས་ཟེར། གསུང་ཆོས་ག་ཚད་དགོས་དགོས། ད་སོ་སོ་མ་འཇོན་ན་མ་འཇོན་རེད་མ་གཏོགས་པ་ལ། ད་ཞུ་ཡག་ཉན་ཡག་ད་འདོད་པ་གང་བ་ཅིག་ད་དེ་ནས་འདས་ལ་ཅིག་ཁ་ཤས་ད་ང་ཚོ་བོད་པ་ཁ་ཤས་ཡིན་ན་ཡང་ཅིག་འཚོ་བའི་གི་ཆ་རྐྱེན་ད་མ་འདང་བ་ཅིག་ཆོས་བྱེད་ཡག་ཟེར་ཡག་དེ་དཀའ་ལས་ཁག་པོ་རེད། དེ་ཅོ་དེ་འདྲའི་མ་རེད། དེ་ལ་སླེབས་དེ་དུས་ཅིག་སོ་སོ་གི་ཆོས་བྱེད་ཡག་བྱེད་ན་དུས་ཚོད་གང་ལ་གང་འཚམ་ཡོད་དེ་འདུག་ཨ་རི་ལུང་པ་དེ་ཆོས་བྱེད་ཡག་གོ་སྐབས་དཔེ་ཡག་པོ་འདུག་ཨ་ནི་ཅིག་རྒྱ་གར་ད་དེ་ཚོ་ཡིན་ན། ཅིག་ཟ་ཡག་བཏུང་ཡག་གི་དོན་དག་ལ་དུས་ཚོད་མང་པོ་ཅིག་གཏོང་དགོས་རེད། དེ་ནས་དུ་བ་ཅིག་ལ་མི་དེ་ཚོ་ཡང་འདྲ་ཤེས་མང་འདྲ་ཤེས་དུ་བ་ལ་ཆོས་བྱེད་ཡག་ཡོད་ཡོང་ཅིག་གནོད་པ་འདྲ་བོ་མང་པོ་འདུག་དེ་ལ་ཅིག་ལས་ཀ་དང་འགྲོ་དེ་ནས་སོ་སོ་ནང་ལ་སླེབས་ཟེར་དུས་ཆོས་འདྲ་བོ་བྱེད་བསྡད་པ་ཡིན་ན། ཨ་ནི་ཅིག་ཆ་རྐྱེན་ཡག་པོ་ཡོད་དེ་ཅོ་ན་ག་རེ་ལྟ་བ་ཡིན་ན་ཇེ་ཉེ་ཁྲོ་བོ་འདྲ་བོ་ཅིག་འདུག་ཁང་པ་ཡིན་ན་རེད། ག་རེ་ཡིན་ན་ད་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་འདི་འདྲ་བོ་ཅིག་རྙེད་ཁག་པོ་ཞེ་པོ་ཅིག་རེད་ཟེར་ཅོ་རོ་རོ། རྙེད་གྱུར་ནས། རྙེད་ནས་ཟེར། བདག་གིས་དགེ་བ་མ་བྱས་ན། ད་བདག་ཟེར་དུས་སོ་སོ་གི་རེད་བ། དགེ་བ་དེ་གོམས་འདྲིས་བསྟེན་པ་རེད་བ། ང་ཚོ་གི་གོམས་འདྲིས་བསྟེན་ཟེར་ཡ་ཅོ། ཕེ་མི་ལི་ཡ་རི་ཊི་ལབ་མ་རེད། འོ་དེ་གོམས་པ་བྱས་པ་རེད་བ། འོ་དེ་འདྲས་མ་བྱས་ན། འདི་ལས་བསླུས་པ་གཞན་མེད་དེ། ད་འདི་ལས་མགོ་སྐོར་གཏོང་ཆེ་ཟེར་གི་ཁོ་ཅིག་གཏོང་ཡ་ཡོད་མ་རེད་ཟེར། སོ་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 གི་འདི་ལས་མགོ་སྐོར་ཆེ་བ་ཅིག་ག་གེ་ཅིག་གཏོང་ཡ་ཡོད་མ་རེད་ཟེར། འདི་ལས་མགོ་སྐོར། འདི་ལས་བསླུས་པ་གཞན་མེད་དེ་ཟེར་ལབ་འོང་དུས། སོ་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 མགོ་སྐོར་གཏོང་ཡ་འདི་ལས་ཆེ་ཟེར་ག་གེ་ཅིག་བྱེད་ཡ་ཡོད་མ་རེད། ད་མགོ་སྐོར་ཞེ་པོ་ཅིག་གཏོང་ཡོད་རེད། སོ་སོ་གི་ཆོས་མ་བྱེད། ལུས་རྟེན་འདི་འདྲས་ཅིག་ཐོབ། ཆོས་མ་བྱེད་དེ་བ་ཡིན་ན་ཨ་ནི་མགོ་སྐོར་གཏོང་ཡ་ཞེ་པོ་ཅིག་ཆེན་པོ་གཏོང་ཡོད་རེད། འདི་ལས་ཆེ་ཟེར་གཏོང་ཡ་ག་གེ་ཡོད་མ་རེད། འདི་ལས་རྨོངས་པའང་གཞན་མེད་དོ། རྨོངས་ཟེར་དུས་ད་ང་ཚོ་ག་གེ་ཅིག་མི་སི་ཊུ་པིཌ་ཟེར་ཡ་ཅོ། འོ་ད་འདི་ལས་ཆེ་ཟེར་ག་གེ་ཅིག་བྱེད་ཡ་ཡོད་མ་རེད་ཟེར་ཁྱོད་རང་ད་ཞེ་པོ་ཅིག་མགོ་འཐོམས་བསྡད་ཀྱོག་གནས་ལུགས་མགོ་མ་ཚོས་ཀྱོག་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་བ། ཁྱོད་རང་ཚོ། དེ་ནས་མ། ཞིང་ལས་ཀྱི་ཀློག་ད། ལགས་སེ་དགེ་བཤེས་ལགས། རྙེད་དཀའ་ཞིང་རྙེད་ན་དོན་ཤིན་ཏུ་ཆེ་བ་དེ་འདྲ་བའི་དལ་བ་རྙེད་པར་གྱུར་ནས། བདག་གིས་མངོན་མཐོ་དང་ཐར་པའི་རྒྱུ་དགེ་བ་ལ་འབད་ཅིང་གོམས་པར་མ་བྱས་ན། དེ་ལས་རང་ཉིད་བསླུས་པའི་ཐབས་གཞན་མེད་དེ། བླང་དོར་ལ་དེ་ལས་རྨོངས་པའང་གཞན་མེད་དོ། ཨོ་ཡ། དཔེ་ཡག་པོ་ཀློག་ད་དེ་གཅིག་གི་ལབ་དགོས་འདུག་ད་དེ་ལ་བྱིན་ལས་གཅིག་པུ་རེད་མི་འདུག་ད་དེ་མང་པོ་ཞེ་པོ་ཅིག་ལབ་འདུག་དེ་ ཏོག་ཙམ་སྒྲ་མདངས་ཏོག་ཙམ་ཁག་ཁག་ཅིག་གཏོང་ཐུབ་ན་ཡག་པོ་ཡོད་རེད་དེ། རྙེད་དཀའ་ཞིང་རྙེད་ན་དོན་ཤིན་ཏུ་ཆེ་བ། འདི་ཟེར་བའི་བཟོ་འདྲ་ཅིག་ལབ་དགོས་རེད། ཨང་ད་གི་གི་འདི་ཟེར་བའི་བཟོ་འདྲ། འདི་ལ་འདི་མ་ལབ་ཀྱི་མང་པོ་ཞིག་ཅིག་དེ་ལབ་ཡོང་འདུག་ད་འགྲིག་པ་དེ་ཟེར་བའི་གི་ད་གི་གི་དེ་ཟེར་བའི་དེའི་སྒྲ་མདངས་འདྲ་བོ་ཅིག་སླེབས་འོང་འདུག་དེ་སྔོན་འཇུག་སླེབས་འོང་དུས་ཨང་ད་ཟེར་ལབ་རེད། ཨང་ད་གི་གི་འདི་ཟེར་ལབ་རེད། ངེད་ཚོ་འདི་འདྲ་ལབ་དོ། ད་ཟེར་བ་དེ་སྔོན་ལ་མ་ཡོང་ན་འདྲ། སྔོན་ལ་འ་ཡོང་ན་འདྲ། ཁྱད་པར་ཅིག་ཡོད་མ་རེད། ངེད་ཚོ་མེ་མདའ་ལབ་འདུག་མེ་མདའ་བརྒྱབ་སོང་ལབ་འདུག་མེ་མདའ་བརྒྱབ་སོང་ཟེར་བ་ལབ་འདུག་མདའ་ཟེར་བའི་བཟོ་ལབ་འདུག་མེ་མདའ་བརྒྱབ་སོང་ལབ་མི་འདུག་ཨ་ནི་ཁོ་མདའ་ཐོག་གཞུ་ཟེར་ལབ་འདུག་འོ་དེ་མདའ། ཨང་ད་གི་གི་འདི་ཟེར་ལབ། ཨང་ད་གི་གི་འདི། ཨ་ནི་མེ་མདའ་ཟེར་ཡག་འདྲ་བོ་འདྲ་ད། ཨ་ནི་ལུང་པའི་གི་མདའ་ཟེར་ཡག་འདྲ་བོ་འདྲ་ད། ཨ་ནི་ད་དེ་འདྲའི་གི་རིགས་མདའ་མདའ་མདའ་ཟེར་ཡག་ཅིག་ཡོད་རེད། འོ་དེའི་སྒྲ་མདངས་ད་དེ་སྔོན་སླེབས་ཡོང་ན་ཨང་ད་གི་གི་འདི། དེ་མིན་པ་ན་ད་གི་གི་དེ། ད་གི་གི་དེ། ཨང་ད་གི་གི་འདི། མདའ་ཟེར་ཡག་ཅིག་ད་ད་ཟེར་བ་དེ་གཉིས། སྔོན་ལ་འ་མེད་ན་ད་རང་སྒྲ་མདངས་རེད། ད་གི་གི་དེ། སྔོན་ལ་འ་ཅིག་སླེབས་ན་ཨང་ད་གི་གི་འདི་ཟེར་ཡག་འོ་དེ་དེ་མ་གཏོགས་པ་ལ་གཞན་པ་ཟེར་གྱི་མི་འདུག་ད་རྙེད་དཀའ་ཞིང་རྙེད་ན་དོན་ཆེ་བ་ཟེར་ར། ད་མི་ཡི་ལུས་རྟེན་དེ་རྙེད་ཁག་པོ་ཞེ་པོ་རེད། རྙེད་ཚར་ནས་དོན་དག་དཔེ་ཆེན་པོ་རེད་ཟེར་རོ། དོན་ཤིན་ཏུ་ཆེ་བ་འདི་འདྲ་བའི། ད་ང་ཚོ་ད་ལྟ་རག་དེ་ཅོག་ལུས་རྟེན་འདི་འདྲ་བ། ད་དལ་བ། རྙེད་པར་གྱུར་ནས་ད་ལུས་དེ་དལ་རྟེན་གྱི་ལུས་རྟེན་དེ་རྙེད་ཅིག་བདག་གི་མངོན་མཐོ་ཟེར་བ་དེ་མངོན་མཐོ་ཟེར་བ་དེ་ང་ཚོ་དེ་རེད་བ། མངོན་མཐོ་ཟེར་བ་དེ་ག་འདྲས་ཀྱི་བཞག་གི་རེད་ཡ། ཅིག་ལོབ་དེ་མངོན་མཐོ་དེ་ག་འདྲས་རེད། ལྷ་མི་ལྷ་མ་ཡིན་གྱི་མི་ལུས་རོ། འོ་མི་དང་ལྷ་དང་ལྷ་མ་ཡིན་གྱི་ལུས་རྟེན་དེ་ལ་མངོན་པར་མཐོ་བ་ཟེར་ལབ་རེད། མངོན་པར་མཐོ་བ་ཟེར་ལབ་ཡོང་དུས། ངན་སོང་གི་ལུས་རྟེན་དེ་ལས་རྦད་དེ་མཐོ་བ་རེད་ཟེར་ལབ་རེད། མངོན་པར་མངོན་ཟེར་བ་ཚིག་དེ། ཞེ་པོ་ཅིག་མཐོན་པོ་རེད་ཟེར་བའི་ཞེ་པོ་ཟེར་བའི་བཟོ་འདྲ་ལབ་ན་འགྲིག་ཡོད་རོ། མཐོ་ཟེར་དུས་རྦད་དེ་མཐོ་རེད་ཟེར་ཡ་ཅིག་རོ། ཞེ་པོ་ཅིག་མཐོ་རེད་ད། ག་ལ་མཐོ་རེད་ཟེར་ན་དམྱལ་བ་ཡི་དྭགས་དུད་འགྲོ་བཟུམ་ལས་ལུས་རྟེན་དེ་ལས་ཞེ་པོ་མཐོ་བོ་རེད་ད། མཐོ་བ་དང་། ཐར་པའི་རྒྱུ་ཟེར་དུས། ཐར་པ་ཟེར་བ་དེ་ག་འདྲས་ཀྱི་བཞག་རེད་ང་ཚོ། སངས་རྒྱས་ཀྱི་ཐར་པ་ཐོབ་ཡ་དེ། འོ་དེ་རེད་རོ། ད་ང་ཚོ་ཉོན་མོངས་དེ་ཚོ་མེད་པ་བཟོ་འགྲོ་དུས་ཐར་པ་ཐོབ་རེད་ལབ་རོ། ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་བཟུམ་དེ་མེད་པ་ཆགས་འགྲོ་དུས་ཐར་པ་ཐོབ་རེད། ཐར་པ་ཐོབ་པའི་གི་རྒྱུ་ཟེར་ལབ། རྒྱུ་ཡི་ཟེར་ལབ་འོང་དུས་ཐར་པ་ཐོབ་པའི་རྒྱུ་ཟེར་ལབ་ན་འགྲིག་རེད། རྒྱུ་ཡི་ལབ་ན་འགྲིག་རེད་རོ། དགེ་བ་ལ་འབད་ཅིང་ཟེར། དགེ་བ་ལ་འབད་ཟེར་དུས་དགེ་བ་ལ་དཀའ་ལས་རྒྱབ་དགོས་རེད། གོམས་པར་མ་བྱས་ན་གོམས་འདྲིས་མ་ཐེབས་ན། འདི་ལས་རང་ཉིད་བསླུས་པའི་གི་ཐབས་གཞན་མེད་དེ། ད་སོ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 ་མགོ་སྐོར་གཏོང་ཡ་འདི་ལས་ཆེ་ས་ག་གེ་གི་མགོ་སྐོར་གཏོང་ཡ་ཡོད་མ་རེད། བསླུས་ཟེར་བ་དེར་ཐབས། ཝེ་ཟེར་བའི་སོ་མེ་ཐོཌ་ཟེར་ཡ་གི་ཡོད་མ་རེད། བླང་དོར་འདི་ལས་རྨོངས་པའང་གཞན་མེད་དོ། བླང་དོར་ཟེར་བ་དེ་ག་འདྲས་ཀྱི་ལབ་དགོས་འདུག་བླང་དང་དོར་ཟེར་བ་དེ། བླང་དོར་ཟེར་བ་དེ། བླང་ཟེར་ན་དགེ་བ་ག་ས། དགེ་བ་ལ་ཡ། དགེ་བ་བཅུ་ཡ་བླང་བ། བླང་། དོར་ལབ་ན་སྤང་བ། མི་དགེ་བ་བཅུ། མི་དགེ་བ་བཅུ་སྤང་ཡ། སྤང་ཡ། མི་དགེ་བ་བཅུ་སྤང་ཡ་དེ་དོར་བ། དེ་རེད་དེ་རེད་དེ་རེད། ད་དེ་འོག་དེ་ནས་ལས་ག་ལབ་འདུག་ཟེར་ན། གཉིས་པ་ཟེར། ཚེ་འདིར་སྡུག་བསྔལ་མྱོང་དགོས་པ་ཟེར། ད་ཚེ་འདི་ལ་སྡིག་པ་བསགས་པ་ཡིན་ན་སྡུག་བསྔལ་མྱོང་དགོས་རེད་ཟེར་ཡ་ཅིག་རེད་འདུག་རོ། ཚེ་འདི་ལ་སྡུག་བསྔལ་མྱོང་དགོས་རེད། ཚེ་འདིར་ཟེར་ལབ་འོང་དུས་འདི་ལ་ར་དེ་ལ་ཡི་སྒྲ་གདངས་རེད་རོ། འདི་འདྲ་ལ་ཚེ་འདི་ལ་སྡུག་བསྔལ་མྱོང་དགོས་པ་ཟེར་ལབ་རེད་རོ། ཚེ་འདིར་ཟེར་དུས་ཚེ་འདི་ལ་སྡུག་བསྔལ་མྱོང་དགོས་པ་ཟེར་ཡ་དེ་རེད་རོ། ཁྱོད་ཚོ་དེའི་དོན་དག་གོ་མ་སོང་ད་ཡི་གེ་ད་དོན་དག་དེ་འདྲ་གོ་མ་སོང་ན་དྲི་བ་གཏོང་ཤོག་ཁྱོད་ཚོ་མི་གང་ག་ཤེས་ཚད་གཅིག་པ་ཡིན་གྱི་མ་རེད་ཡོང་། འོ་དེ་ང་གོ་བ་རག་མ་སོང་། ང་དེའི་ཚིག་དེ་གོ་བ་རག་མ་སོང་ལབ་ཤོག་ཁྱོད་ཚོ། གལ་ཏེ་བདག་གིས་དེ་རྟོགས་ནས་ཟེར་བ། གལ་སྲིད་ཟེར་བ། བདག་གིས་ཟེར་དུས་སོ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 ་ལབ་རོ། དེ་རྟོགས་ཟེར་བ་དེ་ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས་ཟེར་དུས་ཧ་གོ་ནས་ལབ་རོ། སོ་སོ་གི་ཧ་གོ་ནས། སོ་སོ་གི་ཧ་གོ་ནས། རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན་ཟེར། རྨོངས་པས་ཟེར་བ་དེ་ལ་ས་ཀྱི་རྒྱ་མདོ་དེ་ལ་རྒྱུ་མཚན་འགྲོ་གི་ཡོད་རོ། རྨོངས་པས་ཟེར་དུས་སོ་སོ་གི་མགོ་མ་ཚོས་པ་སི་ཊུ་པིཌ་ཡིན་པ་ཡིན་ཙང་། ཨ་ནི་སོ་སོ་གི་མགོ་མ་ཚོས་པ་ཡིན་པ་ཡིན་ཙང་། ཕྱིས་ཀྱང་ཟེར་དུས་རྗེས་མ་ལབ་རེད། མ་འོངས་པ་ལ་ཕིའུ་ཅར། ཨ་ནི་སྒྱིད་ལུག་པ་ཟེར་ལབ་དུས་ལེ་ཛི་ལབ་རེད། ད་སོ་སོ་གི་དེ་འདྲའི་རེད་བ། ང་ཚོ་མང་ཆེ་ཤོས་ཀྱི་དེ་ད་གང་ག་དེ་འདྲ་མ་རེད། སོ་སོ་ཧ་གོ་གི་གོ་གི་ད་ཆོས་ཅིག་བྱེད་དགོས་བྱེད་དགོས་བྱེད་དགོས་བསམ་ནོ་ནི་བྱེད་ཡ་ཅིག་རག་མ་སོང་། ད་དེ་འདྲའི་ཟེར་མི་མང་པོ་རེད་བ་ཡ། ད་དེ་ད་ཆོས་ཅིག་བྱེད་དགོས་འདུག་སྡིག་པ་བྱས་ན་དམྱལ་བ་སྐྱེ་འདུག་ཆོས་བྱས་ན་ཨ་ནི་བདེ་འགྲོ་ལ་སྐྱེ་འདུག་ད་ཆོས་ཅིག་བྱེད་དགོས་འདུག་དེ་བྱེད་དགོས་བྱེད་དགོས་བསམ་ནས་ལྷག་སོང་ཟེར་ཡ་ཅོ། སྒྱིད་ལུག་ལབ་འོང་དུས་ལེ་ཛི་ལ་བརྟེན་ནས་དེ་འདྲ་ཡོང་ར། སོ་སོ་གི་སྡིག་པ་བསགས་ན་ངན་སོང་ལ་སྐྱེ་ཡོད་བ། དགེ་བ་བསགས་ན་བདེ་འགྲོ་ལ་སྐྱེ་ཡོད་བ་ཧ་གོ་ནས། ཨ་ནི་རྨོངས་ཅིག་ད་དེ་ཧ་གོ་བཞིན་དུ་ལས་ཀ་དེ་མ་བྱས་པ་དེ་འདྲ་བྱས་ན། ཨ་ནི་སྒྱིད་ལུག་པ་ཟེར་ལབ་འོང་དུས་ལེ་ཛི་བྱས་ནས་དེ་བ་ཡིན་ན། འཆི་བར་འགྱུར་བའི་དུས་ཀྱི་ཚེ། ད་ཤི་བ། ད་འཆི་ཁ་ལ་མོ་ལ་ག་རེ་ཆགས་རེད་ཟེར་ན། འཆི་བར་འགྱུར་བའི་དུས་ཀྱི་ཚེ་ཟེར་དུས་ཤི་ཁ་ལ་མོ་ལ་ད་ག་རེ་ཆགས་རེད་ཟེར་ན། མྱ་ངན་ཆེན་པོ་གཏོང་བར་འགྱུར། དེ་ནི་སེམས་ལ་མྱ་ངན་ཟེར་དུས་སྡུག་བསྔལ་ཞེ་པོ་ཡོང་རེད། ད་སོ་སོ་གི་སེམས་ནང་ལ་མ་སྐྱིད་པ། ཨ་ནི་སི་ཀེ་རི་ཟེར་ཡ་འདྲ་བོ་འདྲ་ད། དེ་འདྲའི་གི་ཨན་ཧེ་པི་ཟེར་ཡ་འདྲ་བོ། ད་དེ་འདྲའི་ཞེ་པོ་ཡོང་རེད་ཟེར་བ། དང་ཟེར་དུས་ཡར་ལོང་གི་རེད་ཟེར་བའི་བཟོ་འདྲ། རེས་ཟེར་ཡ་འདྲ་བོ་ཅིག་རེད། སྡུག་བསྔལ་དེ་འདྲའི་མང་པོ་ཅིག་ཡར་སེམས་ནང་ལ་སླེབས་ཡོང་རེད་ཟེར་ཡ་ཅིག་ད་དེ་མང་ཆེ་ཤོས་ཅིག་རེད་བ། ད་ཤི་ཁ་ལ་མོ་ལ་ད་ཅིག་བློ་འགྱོད་མང་པོ་ཅིག་བྱེད་ཀྱི་རེད་བ། ད་དེ་མི་མང་པོ་ཅིག་གི་དེ་བ་ལ་ད་ད་ལྟོ་གི་དེ་ཚོ་དུས་ལ་སྔོན་མ་ཡིན་ན་ཙི་གེ་ཡོད་མ་རེད། སང་ཉིན་ཤི་འགྲོ་ཡོད་བ་ཡིན་ན། དེ་རིང་ང་མི་ཁ་ཤས་ཁ་ཤས་མ་གཏོགས་དྲག་ཡག་རེ་བ་འདྲ་ཡོད་ན་རེ་བ་འདྲ་ཡོད་ན་བསམ་ནས་མི་མང་པོ་ཅིག་གིས་སོ་སོ་ཤི་ཡག་དེ་ག་དུས་ཡིན་པ་ངེད་ཚོ་སྐྱིད་ཤོས་དེ་དེ་རེད་ད། སོ་སོ་ཤི་ཡག་དེ་ག་དུས་ཡིན་པ་ཧ་མ་གོ་ཙང་གང་ག་རྒྱུག་བསྡད་ཡོད་རེད། སྐྱིད་ཐག་ཆོད་ཅིག་རྒྱུག་བསྡད་ཡོད་རེད། ད་སོ་སོ་ཤི་ཡག་དེ་དུས་ཚོད་དེ་ཏག་ཏག་ཅིག་ཧ་གོ་ན་སྐྱིད་པོ་རྩ་བ་ཉིད་ནས་ཡོད་མ་རེད་ད། ལོ་མཇུག་མ་ཤི་ཡག་རེད་ཟེར་བ་ཡིན་ན་ད་སྐྱིད་པོ་ཁྱོན་ནས་ཡོད་མ་རེད་ངེད་ཚོ། ད་ཤི་ཁ་ལ་མོ་ལེན་འོང་དུས་མི་ག་གི་ཤི་ཡག་ཡིན་པ་ཧ་གོ་གི་ཡོད་རེད། ད་དེ་དུས་སྡུག་བསྔལ་སླེབས་རེད་ད་ཁྱོད་རང་ད་ལྟ་ཆོས་དེ་དེ་ཚོ་ཧ་གོ་བཞིན་དུ་གོ་སྐབས་འདི་འདྲ་ཅིག་ཡོད་བཞིན་དུ་ཆོས་མ་བྱས་ན་ཤི་ཁ་ལ་མོ་ལ་དེ་ནི་བློ་འགྱོད་སྐྱེ་དེ་ནི་སྡུག་བསྔལ་ཞེ་པོ་ཅིག་ཡོང་གི་རེད་ད་ཟེར། ད་དེ་ཚོ་དུས་ལ་དེ་ཡོང་འདུག་ཡ། མ་ཤི་སྔོན་ལ་ལོ་མང་པོ་གོང་ལ་ཁྱོད་རང་སྐྱེ་ས་རེད་ཟེར་ལབ་བཞག་འདུག་ཨ་ནི་ད་ཤི་ཡ་ཡིན་པ་ཐག་ཆོད་སོང་ཙང་དེ་ནི་གཞི་ནས་སེམས་ཁྲལ་འདྲ་བོ་སྔ་ས་ས་ལ་སྤྲད་བཞག་འདུག་སྔོན་མ་ཡིན་ན། སང་ཉིན་ཤི་ཡོད་ན་དེ་རིང་བློ་འགྱོད་ཞེ་དྲག་ཡོད་ཡོད་མ་རེད། ཤི་ཡོང་ན་མི་ཡོང་ན་ཧ་ལམ་ཤི་ཁག་པོ་རེད་ད་ཟེར། དྲག་ཡག་རེ་བ་རྒྱག་རྒྱག་རྒྱག་མདོག་ལ་ཤི་འགྲོ་གི་རེད་རོ། ད་དེ་ཚོ་དུས་ལ་ཨ་ནི་སྐྱེ་ས་རེད་འདུག་ལབ་དུས་དེ་ནི་སེམས་ཁྲལ་མང་དེ་འདྲས་སྤྲད་མི་འདོད། སྐྱ་སེར་པོ་འདྲ་བཟོ་གི་འདུག་བློ་བཟོ་ཅིག་ཀློག་རོགས། ལགས་སོ། གལ་ཏེ་བདག་གིས་དགེ་བ་ལ་འབད་པ་དང་སྡིག་པ་སྤང་དགོས་པ་དེ་རྟོགས་ནས་རྨོངས་པས་བྱང་ཆུབ་ཀྱི་སེམས་དང་སྤྱོད་པ་ལ་སློབ་པ་སོགས་ལ་ཕྱིས་ཀྱང་སྒྱིད་ལུག་ན་ངན་འགྲོར་འགྲོ་བར་ཤེས་ནས་འཆི་བར་འགྱུར་བའི་དུས་ཀྱི་ཚེ་མྱ་ངན་ཆེན་པོ་ལྡང་བར་འགྱུར་བས་བརྩོན་པ་ཆེན་པོས་འབད་པར་བྱའོ། ཨོ་ཡ། གཙང་མ་ཡག་པོ་ཀློག་སོང་། ད་དེ་རེད་རོ། ཚིག་འགྲེལ་ཚིག་འགྲེལ་བ་ཅིག་རེད་དོ། དེ་ཞེ་པོ་ཅིག་ད་མཁྲེགས་པོ་ཡོད་མ་རེད་རོ། གལ་ཏེ་བདག་གིས་དགེ་བ་ལ་འབད་པ་དང་ཟེར་བ། ད་བདག་ཟེར་བ་དེ་སོ་སོ་ལབ་པ་རོ། སོ་སོ་གི་གལ་ཏེ་བདག་གིས་དགེ་བ་ལ་འབད་པ་དང་སོ་སོ་གི་དགེ་བ་ལ་འབད་རྩོལ་བྱེད་པ་རོ། དཀའ་ལས་བརྒྱབ་པ། སྡིག་པ་སྤོང་དགོས་པ་རྟོགས་ནས་ཟེར་དུས་ཧ་གོ་བཞིན་དུ་ལབ་པ་རོ། ཨ་ནི་དགེ་བ་ལ་འབད་རྩོལ་བྱེད་དགོས་པ་དང་སྡིག་པ་སྤོང་དགོས་པ་ཧ་གོ་བཞིན་དུ། རྨོངས་པས། རྨོངས་པས་ཟེར་དུས་ཧ་མ་གོ་ལབ་པ་རོ། ད་དེ་ཚོ་བྱེད་དགོས་པ་ཧ་གོ་བཞིན་དུ། ད་ཅིག་མ་བྱས་པ་ཅིག་ད་ག་ས་དེ་འདྲས་ཅིག་འགྲོ་བསྡད་པ་ཡིན་ན། བྱང་ཆུབ་ཀྱི་སེམས་དང་ཟེར་བ། ད་བྱང་ཆུབ་ཀྱི་སེམས་ཟེར་བ་དང་ཧ་གོ་རོ། ང་ཚོ་འགྲོ་བ་སེམས་ཅན་ཐམས་ཅད་ཐོག་ཏུ་སངས་རྒྱས་དགོས་བསམ་པའི་བསམ་བློ་ཅིག་ལ་བྱང་ཆུབ་ཀྱི་སེམས་ལབ་རོ། སྤྱོད་པ་ལ་སློབ་པ་ཟེར། སྤྱོད་པ་ཟེར་བ་དེ་དེ་རེད་རོ། འགྲོ་བ་སེམས་ཅན་ཐམས་ཅད་ཐོག་ཏུ་སངས་རྒྱས་དགོས་བསམ་པའི་བསམ་བློ་དེ་གཏོང་ཆེད། སྤྱོད་པ་ལ་སློབ་ཡ་དེ་སྤྱོད་པ་དེ་ག་རེ་ཟེར་བ་ཡིན་ན། འདི་ལབ་དགོས་ཡོད་རེད། ཕ་རོལ་ཏུ་ཕྱིན་པ་དྲུག་ལ་ལབ་དགོས་ཡོད་རོ། ཕ་རོལ་ཕྱིན་པ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཟེར་བ་སྤྱོད་པ་ཟེར་བ་དེ་དེ་རེད་རོ། བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་དུས་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་བ་དེ་ལ་ལབ་དགོས་ཡོད་རོ། སྤྱོད་པ་ལ་སློབ་པ་སོགས་ལ། ཕྱིས་ཀྱང་ཟེར། རྗེས་མ་ཟེར་ལབ་པ། ཕྱིས་ཟེར་བ་དེ་མ་འོངས་པ་ལ་ལབ་རོ། སྒྱིད་ལུག་ན་ཟེར་དུས། སྒྱིད་ལུག་ན་ཟེར་དུས་ལེ་ཛི་བྱས་ནས་ད་ག་ཟེར་ལེ་ཛི་བྱས་ཏེ་ན་ངན་འགྲོར་འགྲོ་བར། ངན་འགྲོ་ལ་འགྲོ་གི་རེད། ངན་འགྲོར་འགྲོ་བ་ལ་ཟེར་ལབ་པ། ངན་འགྲོར་འགྲོ་བ་ལ་ཟེར་ལབ་རོ། འགྲོ་བར་ཟེར་བ་ནི་ལ་དོན་གྱི་ཕྲད་རེད་རོ། དེ་ཁོ་ཕ་རོལ་ལ་ཕར་སྐྱེལ་བཞག་ན་འགྲིག་ཡོད་རེད། ཕ་རོལ་སྐྱེལ་ན་ངན་འགྲོར་འགྲོ་བ་ལ་ཟེར་ལབ་རོ། ངན་འགྲོ་ལ་འགྲོ་བ་ལ་ཟེར་ལབ་ན་འགྲིག་ཡོད། ལ་དོན་རྐྱང་རྐྱང་རེད། དེ་ཚོ་ལབ་རོ། ངན་འགྲོ་ལ་འགྲོ་བ་ལ་ཟེར་ན་ཁོ་དེ། ར་མ་བརྒྱབ་ཚེ་ལ་རྒྱག་རོགས་ཟེར། ལ་བརྒྱབ་ན་ཀློག་བདེ་བོ་ཞེ་དྲག་མི་འདུག་ཏོག་ཙམ་ཚིག་ཉུང་ཉུང་ཅིག་འབྲི་བདེ་བོ་དེ་འདྲ་ཡོང་འདུག་ག་བྲིས་ན་ཁྱད་པར་ཡོད་མ་རེད། དོན་དག་ང་ཚོ་ཀློག་པ་ཡིན་ན་ཏོག་ཙམ་གོ་བ་རག་ལས་སླ་གི་རེད། ངན་འགྲོ་ལ་འགྲོ་བ་ལ་ཟེར་དུས་འོ། གོ་བདེ་བོ་འདྲ་ཡོད་རེད། ཡིན་ན་ཡང་ཡི་གེ་ཡག་པོ་ཤེས་མཁན་དེ་ཚོ་ཡིན་ན་འདི་འདྲའི་ར་ཅིག་བྲིས་བཞག་པ་ན་ཀློག་བདེ་བ་དང་ཚིག་ཉུང་ཉུང་དང་སྙིང་རྗེ་བོ་ཆགས་ཡོད་རེད། ངན་འགྲོར་འགྲོ་བར་ཤེས་ནས་ད་སོ་སོ་ཤེས་བཞིན་དུ་རེད་བ། འཆི་བར་འགྱུར་བའི་གི་ད་དེ་འཆི་བར་འགྱུར་བ་ཟེར་བའི་གི་ཚིག་དེ་དེ་འདྲ་ཅིག་རེད་བ། ཀྱི་མ་འོངས་པའི་གི་ཚིག་ཅིག་གཏོང་བར་ཨང་ཀ་ཡ་ད་རྒྱ་ཁྱབ་ཀྱི་འགྱུར་ར་འགྱུར་ཟེར་ལབ་འོང་དུས། ད་ཀྱི་དབྱིན་ཇི་སྐད་ནང་ལ་བྱས་ན་would be ཟེར་ཡག་འདྲ་བོ་ལབ་ན་འགྲིག་ཡོད་རེད། will be ཟེར་ཡག་འདྲ་བོ་ལབ་ན་འགྲིག་ཡོད་རེད། ད་ལྟ་སྐད་ཆ་བཤད་དེ་དུས་ད་ལྟ་སོ་སོ་ཤི་ཡོད་མ་རེད་བ། ཨ་ནི་མ་འོངས་པའི་ཚིག་ཅིག་བཤད་དགོས་རེད་བ། ཁྱོད་རང་ཤི་བའི་སྐབས་སུ་ལབ་ན་when I will die ཟེར་ལ་die ཟེར་ལབ་དགོས་མ་རེད། འོ་དེ་འདྲའི་འདྲ་བོ་ཅིག་མ་ལབ་དགོས་རེད། འོ་དེ་འགྱུར་ཟེར་བའི་གི་ཚིག་དེ་མ་འོངས་པའི་གི་ཚིག་ལ་བེད་སྤྱོད་གཏོང་དགོས་རེད། འཆི་བའི་གི་དུས་ཀྱི་ཚེ་ད་ཤི་བའི་སྐབས་སུ་མྱ་ངན་ཆེན་པོ་གཏོང་བར། མྱ་ངན་ཟེར་བ་དེ་ད་ངེད་ཚོ་གི་སེམས་ཁྲལ་དང་ཞེད་སྣང་དང་སྡུག་བསྔལ་དང་དེ་ཚོ་གྱིས་རོ། དང་ཟེར་བ་དེ་ད་སེམས་ནང་ལ་དཀའ་ངལ་དེ་ཡང་སེམས་ཁྲལ་དེ་ལངས་ཡོང་འདུག་ང་སེམས་ཁྲལ་དེ་ལངས་ཡོང་འདུག་ལབ་མི་ད་ངེད་ཚོ་གི་དང་ཟེར་བ་དེ་དང་ལངས་ཟེར་བ་དེ་གཅིག་པ་གཅིག་རྐྱང་རེད་རོ། ད་སེམས་ཁྲལ་ལངས་འདུག་ད་ང་དེ་ག་རེ་བྱས་ཡོད་ན་ད་སེམས་ཁྲལ་ལངས་འདུག་ད་ཟེར་ལབ་མི་དེ་འོ་དེ་ལངས་ཟེར་བ་དེ་དང་དང་ཟེར་བ་དེ་གཉིས་དོན་དག་གཅིག་པ་གཅིག་རྐྱང་རེད་རོ། བརྩོན་པ་ཆེན་པོ་གིས་འབད་པར་བྱའོ། དཀའ་ལས་རྒྱབ་དགོས་རེད་ཟེར་རོ། ཨ་ནི་དེ་འོག་དེ་ནས་ལས། ཕྱི་མར་ངན་འགྲོའི་སྡུག་བསྔལ་གྱིས་གདུང་བར་འགྱུར་བ། ད་མ་འོངས་པ་ལ་ངན་སོང་ལ་སྐྱེས་ཚར་བའི་གཞུག་ལ། ད་ངན་སོང་གི་སྡུག་བསྔལ་དེ་གདུང་ཟེར་དུས་དཀའ་ལས་སྤྲད་གི་རེད་ད། ད་མྱོང་གི་རེད་ད་ཟེར་རོ། མྱོང་བཅུག་གི་རེད་ད། གདུང་ཟེར་བ་དེ་ཨ་ནི་སྡུག་བསྔལ་མྱོང་མེད་ཀྱི་དོན་དག་རེད་རོ་ངེད་ཚོ། དམྱལ་མེ་ཟུག་གིས་ཡུན་རིང་དུ། དམྱལ་བའི་གི་དམྱལ་བ་ཟེར་ལབ་རོ། ད་འུ་མ་ཡི་ད་དམྱལ་ལ་དམྱལ་ཟེར་དུས་དམྱལ་བའི་གི་མེ་ཟེར་ལབ་རོ། ད་མེ་ལ་དམྱལ་བ་ཚ་དམྱལ་གྱི་གྲང་དམྱལ་གྱི་ཟེར་བ་དེ་ཚོ་མེ་སྤར་བསྡད་ས་དེ་ཚོ་སྐད་ཆ་བཤད་ཡོད་རོ། དམྱལ་བའི་གི་ནང་གི་མེ་དེ་ཚོ། ཟུག་དཀའ་ཟེར་དུས་ཟུག་དཀའ་བ་ཟེར་དུས་ངེད་ཚོ་ཟུག་གོང་མ་ཐོབ་པ་ཟེར་ཡག་སོ་མི་འདི་ད་དཀའ་ལས་ཞེ་པོ་ཅིག་འདུག་ཟུག་གོང་ཐོབ་མི་འདུག་ཟེར་ཡག་འདྲ་བོ་དེ། ཊོ་ལ་རེན་སི་འདྲ་བོ་བྱེད་ཐུབ་མི་འདུག་ཟེར་ཡག་འདྲ་བོ་དེ་འདྲའི་རྒྱུ་ཨ། འོ་དེ་འདྲའི་གི་ཡུན་རིང་པོ་ཨ་ནི་ཟུག་དཀའ་བའི་གི་མེ་དེ་གི་ཨ་ནི་ཡུན་རིང་པོ་ཡུན་རིང་དུ་ཟེར་བ། བདག་གི་ལུས་ལ་བསྲེགས་གྱུར་ན། ལུས་པོ་དེ་མེ་གིས་བསྲེགས་སོང་བ་ཡིན་ན། མེ་སྲེག་གཏོང་སོང་བ་ཡིན་ན་ཟེར་བ། ཡུན་རིང་པོ་ཅིག་ལ་སོ་སོ་གི་ལུས་དེ་མེ་སྲེག་གཏོང་བ་ཡིན་ན། འགྱོད་པ་མི་བཟད་མེ་འབར་བས་ཟེར་བ། ད་སྐབས་དེ་དུས་ལ་བློ་འགྱོད་ཞེ་པོ་ཅིག་སྐྱེ་གི་རེད་ཟེར་བ། ང་གོ་སྐབས་ཡག་པོ་དེ་འདྲ་ཅིག་རག་སོང་། ངས་དེ་དུས་ཆོས་ཅིག་བྱེད་ཡ་རག་མ་སོང་། ད་ང་དམྱལ་བ་ལ་འདི་འདྲ་ཅིག་སླེབས་ཚར་ཤག་ཨ་ནི་མེས་ཚིག་ཚར་ཤག་ད་ག་རེ་བྱས་ཚར་ཤག་ད་ཆ་ཚང་དེ་ལ་མྱོང་བསྡད་འདུག་ད་ང་ཐབས་ཤེས་ག་གེ་ཅིག་མེད་བསམ་ནས། སེམས་གདུང་འགྱུར་བ་གདོན་མི་ཟ་ཟེར། གདོན་མི་ཟ་ཟེར་དུས་མནའ་སྐྱེལ་ན་ཟ་གི་མ་རེད་ཟེར་ལབ་རོ། ངས་རོ་ཁྱོད་རང་ངས་གི་མནའ་སྐྱེལ་བ་ཡིན་ན་གདོན་མི་ཟ། I promise ལབ་རོ། ད་ཁྱོད་རང་བློ་འགྱོད་སྐྱེ་ཐག་ཆོད་སྐྱེ་གི་རེད་ཟེར་བ། ད་ལྟ་ཆོས་བྱེད་ཡ་གོ་སྐབས་ཡོད་པའི་སྐབས་ལ་ཆོས་མ་བྱེད་པ་བྱེད། ཆ་རྐྱེན་ཡོད་པའི་སྐབས་ལ་ཆོས་མ་བྱེད་པ་བྱེད། མ་འོངས་པ་ལ་དམྱལ་བ་ལ་མ་སྐྱེ་མེ་སྲེག་དེ་འདྲའི་གཏོང་ལུས་པོ་དེ་ཚོ་མེས་ཚིག་བྱེད་འོང་དུས་ཨ་ནི་འགྱོད་སེམས་སྐྱེ་བ་དེ་ཐེ་ཚོམ་བྱེད་ནི་ཡོད་མ་རེད། འགྱོད་སེམས་སྐྱེ་གི་རེད། ད་ལྟ་ང་ཚོ། འདི་འདྲ་ཅིག་རེད་བ། ད་ཐ་ན་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་དབང་གིས་ཡོང་ར། རྒྱ་འདྲེ་རྒྱག་ནས་མི་བཟི། ཨ་ནི་བྱེད་དེ་ག་དེ་ཚོ་གང་ག་དེ་ལ་དང་པོ་ཁོང་ཁྲོ་དབང་གིས་མི་བཟི་གི་ཡོད་ར། ཨ་ནི་ཚོད་ཟིན་ན་ནི་ད་ཡག་པོ་མེད་པ་ད་སོ་སོ་ཧ་གོ་གི་རེད། དེ་ཡིན་ན་ཁོང་ཁྲོ་དབང་གིས་ཚོད་ཟིན་ན་ད་ག་རེ་བྱེད་ན་བྱེད་བཟང་། ཕར་བཟི་བ་ཡིན་ན། སོ་སོ་བཙོན་ཁང་ནང་ལ་འགྲོ་གི་ཡོད་ར། བཙོན་ཁང་ནང་སླེབས་ཚར་དུས་དེ་ནི་བཙོན་པ་དེ་ཚོ་གང་ག་བློ་འགྱོད་སྐྱེ་གི་འདུག་ཆ་ཚང་དེ་བློ་འགྱོད་མ་བྱེད་མཁན་གཅིག་ཡོད་མ་རེད་ད། ད་ང་དཔེ་བསགས་སོང་། ད་ངས་ནོར་འཁྲུལ་བསགས་སོང་། ད་བྱེད་ཡ་གཅིག་ཡོད་མ་རེད། བཙོན་ཁང་ནང་ལ་ལོ་ག་ཚོད་ཙམ་བཞག་ཡོད་ན་དེ་དེ་ཡག་རང་རེད་མ་གཏོགས་པ་ལ་ད་ཐབས་ཤེས་གཅིག་ཡོད་མ་རེད། འོ་དེ་ནང་བཞིན་རེད་ཟེར་ལབ་པ་རེད། ད་ལྟ་གོ་སྐབས་ཡོད་པའི་སྐབས་ལ་བསམ་བློ་ཡག་པོ་བྱེད་དུས་ང་ཚོ་འདི་རུ་འགྲོ་བ་མི་ཟེར་བ་དེ་གོ་སྐབས་དང་གི་དུས་ཚོད་ཡག་པོ་ཡོད་པའི་སྐབས་ལ་ཨ་ནི་སོ་སོ་གཟབ་གཟབ་བྱེད་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ཆོས་བྱེད་ཡ་ཡིན་ན་རེད། སོ་སོ་གི་མི་ཚེ་ཡིན་ན་རེད། སོ་སོ་གི་ཅིག་འགྲོ་རོགས་འདུག་རོགས་ལས་རོགས་མི་ཚང་ག་རེ་ཡིན་པ་ཡིན་ན། གོ་སྐབས་ཡག་པོ་ཡོད་པའི་སྐབས་ལ་བསམ་བློ་བཏང་ནས་གོ་སྐབས་དེ་ཡག་པོ་ཅིག་ཟིན་དགོས་ཡ་དེ་གལ་ཆེན་པོ་ཅིག་བྱེད། དེ་ནས་མར་གོ་སྐབས་དེ་ནས་མར་རྫོགས་འགྲོ་དུས། དེ་ནས་བློ་འགྱོད་སྐྱེ་བ་ཡིན་ན་ད་གང་ག་ཚ་ཚ་ཅོག་འདྲ་བོ་ཅིག་ཆགས་བསྡད་འདུག་འོ་འདི་སྐད་ཆ་དེ་བཤད་བསྡད་འདུག་དལ་འབྱོར་རྙེད་དཀའ་བ་ཟེར་བ་དེ་རེད། ཨ་ནི་དེ་གོ་སྐབས་རྙེད་དཀའ་བ་ཡིན་པའི་གི་རྒྱུ་མཚན་འདི་ནས་མར་སོང་ས་ན། ད་ལྟ་གོ་སྐབས་དེ་ཡག་པོ་ཅིག་མ་ལེན་ཤེས་མེད་མར་སོང་ས་ན་མེད་མར་སླེབས་ས་དུས་དེ་ནས་མྱོང་ཡ་རེད། དེ་ནས་ཁྱོད་རང་བློ་འགྱོད་སྐྱེ་ཡ་ལ་ཐེ་ཚོམ་བྱེད་ནི་ཡོད་མ་རེད། བློ་འགྱོད་སྐྱེ་ཡ་རེད། འོ་དེ་འདྲ་ཅིག་ལབ་བསྡད་འདུག་ད། དེ་ནས་ལ། དགེ་བཤེས་ལགས། འདི་གང་དེ་ལ། དམྱལ་མེ། བཟོད་དཀའ་ལ་དོ་ཐོ་ཀ་ས་དཀའ་འོང་དེ་འདི་རེད། བཟོད་དཀའ་གི་འདི་རེད། མ་འོ་མ་རེད། ཐོ་ཀ་དཀའ་ཟེར་བ་དེ་འདི་རེད། བཟོད་དཀའ་ཀྱི། འདི་རྒྱག་དགོས་རེད། ད་ལྟ་དེ། རྣམ་དབྱེ་གསུམ་པ་བྱེད་སྒྲ་ཟེར་བ་དེ་རྒྱག་ཡོད་རེད་ཁོ། བྱེད་པ་པོ་ཅིག་ཆགས་འགྲོ་ཡོད་རེད། བཟོད་དཀའ་བ་ཡིས་ལབ་རེད། བཟོད་དཀའ་བ་དེ་མེ་ལ་སྦྱར་ཡོད་རེད། མེ་ཁོ་རང་། མེ་དེ་ཨ་ནི་བཟོད་དཀའ་བའི་གི་མེ་ཅིག་འདུག་ཟེར། ཞེད་སྣང་ཚ་བོ་གི་མེ་ཅིག་འདུག་ཟེར་བ་དེ་རོ། ཞེད་སྣང་ཚ་བོ་མེ་དེས་ཡུན་རིང་པོ་བདག་གི་ལུས་གཟིགས་པ་ཡིན་ན་ཟེར་ལབ་རེད། འོ་དེ་མར་རིང་རུ་གཏོང་བ་ཡིན་ན་ངེད་ཚོ་བ་དུ་ཐ་མའི་བེ་དུ་ཡེ་ཟེར་ཡ་ཅོ། འོ་དེ་ལ་སྐྱེ་ཏོ་གཅིག་ན། ད་འུ་ཀ་འ་བཞག་དཀའ་རེད་རོ། མིང་ཚིག་ཁོ་རང་ད་འུ་ཀ་འ་དཀའ་རེད། མིང་ཚིག་བྲིས་པ་ཡིན་ན། དེ་ལ་བྱེད་སྒྲ་ཅིག་སྦྱར་འོང་དུས་རྣམ་དབྱེ་གསུམ་པ་སྦྱར་འོང་དུས་བྱེད་པ་པོ་ཆགས། ཀི་ཟེར་བ་དེ་ག་ལས་བར་ཟེར་ན་དེ་ད་འུ་ཀ་འ་དཀའ་ཟེར་བ་དེ་ལ་ཨ་ནི་དེ་ལ་བྱེད་སྒྲ་སྦྱར་བ་ཡིན་ན་དཀའ་ས་བྲི་དགོས་རེད། ད་མེ་ཞེད་སྣང་ཚ་བོ་དེས་མེ་བཟོད་དཀའ་བ་དེས་ཡུན་རིང་པོ་གཟིགས་ཀྱི་རེད་ལབ་རེད། གོ་ར་སོང་། ཨོ་ཡ་ཡ། ཨ་ནི་དེ་འདྲ་ཅིག་རེད་ཤག་ད། ཁོང་རེ་ར་བའི་ཀོ་བའི་ཞེང་ཁ།